རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བོད་ཀྱི་སྐད་ཡིག་གཅེས་འཛིན་དང་། བརྡ་སྤྲོད་པའི་གཞུང་ལ་བསྟུན་གལ་ཆེ་བ་སོགས་གནད་དོན་ཁག་ཅིག་ལ་བཅར་འདྲི་ཞུ་རྒྱུ་དང་། གཤམ་ལ་ཉེ་ཆར་ཕྱི་ཟླ་5་པའི་ཚེས་29་ཉིན་བྲག་གཡབ་སྐྱབས་མགོན་སྐུ་ཕྲེང་དགུ་པ་བློ་ལྡན་ཤེས་རབ་མཆོག་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། རིན་པོ་ཆེ། ད་ཁྱེད་རང་གིས་ཅིག་ཕྱག་ལས་མང་པོ་ཅིག་གནང་གི་ཡོད་པའི་དེ་ནང་ནས་གཅིག་དེ་ཁྱེད་རང་རྟག་པར་ཞེ་ཐུགས་སྣང་གནང་ས་དེ་སྐད་ཡིག་གི་སྐོར་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་ད་བོད་པའི་ལོ་རྒྱུས་བལྟས་པ་ཡིན་ན། ཅིག་ཡིག་ངོ་ཆོད་པའི་མི་འབོར་དེ་ནི་ད་ལྟ་ཧ་ལམ་ཅིག་མང་ང་མེད་འགྲོ་བསམ་བསམ་དེ་འདྲ་གི་དུས་ཚོད་ཅིག་ལ་སླེབས་ཡོད་རེད། ད་རིན་པོ་ཆེ་བོད་ཕྱི་ནང་གཉིས་ཆ་ཅིག་ཐུགས་སྣང་གནང་མཁན་ཅིག་ཡིན་པའི་ཆ་ནས་ད་ལྟའི་དུས་ཚོད་འདི་ཅིག་བོད་ཀྱི་སྐད་ཡིག་འདི་ཅིག་འཕེལ་རྒྱས་ར་དེ་ཚོ་ཅིག་གནས་སྟངས་ག་འདྲ་འདྲ་ཅིག་སླེབས་འདུག་བསམ་གི་འདུག། ད་བོད་སྐད་ཡིག་གི་འཕེལ་རྒྱས་ཐོག་ལ་ཡ་འདུག་ལྟ་དུས་སྒང་ལ་ཡ་སྤྱིའི་ཆ་ནས་སྔན་མ་ད་སྔན་མ་སྔན་མའི་གནས་སྟངས་བསམ་བློ་བཏང་པ་ཡིན་ན་ཅིག་བོད་སྐད་ཡིག་གི་སྤུས་ཚད་ཟེར་ན་མི་འདུག་དེ་གས་དེ་ཅིག་དམིགས་བསལ་གྱི་སློབ་སྦྱོང་གཏིང་ཟབ་པོ་བྱེད་ཡ་གོ་སྐབས་ཐོབ་མཁན་གྱི་དེ་གའི་ཐོག་ལ་བེད་སྤྱོད་བཏང་ཡ་མ་གཏོགས་མང་ཚོགས་རང་ཐོག་ལ་ཡ་དེ་འདྲའི་གི་སྐད་ཡིག་ཤེས་ཡོན་བེད་སྤྱོད་རྒྱ་ཆེན་པོ་བྱས་ཏེ་ད་སེ་གོ་སྐབས་མ་སོང་ན་རག་ཡ་མ་རེད་ཟེར་རྒྱུ་མ་རེད། གོ་སྐབས་སྤྲད་ཡ་མ་རེད། དེ་འདྲའི་འདི་གཅིག་དཔེ་རུ་ཆ་བཞག་ན་ལྷ་ས་ཁུལ་ལ་ཡ་སློབ་གྲྭ་འདྲ་མིན་དེ་འདྲ་24་ཡོད་པའི་ངས་སྐད་ཆ་དེ་འདྲ་གོ་བྱུང་། ད་དེ་ཙམ་རེད་མ་གཏོགས་ཅིག་མང་ཚོགས་སྤྱི་ཡོངས་ཐོག་ལ་ད་ཅིག་གི་སྐད་ཡིག་ཐོག་ལ་དོ་སྣང་བྱས་ཀྱི་སློབ་གྲྭ་དེ་འདྲ་སྒྲིག་འཛུགས་བྱས་པ་དེ་འདྲ་ཟེར་ཡོད་མ་རེད། དེ་ཡིན་དུས་ཁོ་དེ་ཞན་ཆ་ཅིག་དེ་དུས་ཀྱི་གནས་སྟངས་ཅིག་རེད་ཤག་དེ་ནི་རྩ་བའི་ཤེས་ཡོན་ལྟེ་གནས་དེ་ག་རེ་ཟེར་ན་དགོན་པ་ཁག་ཏུ་ཆགས་བསྡད་ཡོད་རེད། ད་དགོན་པ་ཁག་དེ་ལ་ཡིན་ན་ཡང་དབྱེ་བ་ཞིག་ཕལ་ཆེར་ཕྱེ་གནང་དགོས་ཡོད་ས་རེད། ག་རེ་ཟེར་ན་ཅིག་ང་རང་ཚོ་སྔ་འགྱུར་རྙིང་མའི་ཆོས་དགོན་པ་ཁག་ཅིག་ཡར་དབུས་གཙང་ཡིན་པ་ཡིན་ན་རེད། མར་ཅིག་ཁམས་དང་དེ་བ་ཕྱོགས་ལ་ཡིན་པ་ཡིན་ནའི་དེ་གི་དེ་ལས་ཅིག་རིག་པའི་གནས་ལྔ་ཐོག་ལ་དོ་སྣང་ཆ་མཉམ་པ་ཡོད་བསྡད་པ་ཅིག་ཡག་པོ་ཞེ་དྲག་ཅིག་མཇལ་གྱི་ཡོད། ད་ཅིག་དགེ་ལུགས་ཕྱོགས་ཡིན་ན་གདན་ས་སེ་འབྲས་དགེ་གསུམ་སོགས་ལ་ཕྱིན་པ་ཡིན་ན་ད་དེ་གི་རྐང་རུ་དེ་ཅིག་གི་གཞུང་ཆེན་གྱི་སློབ་གཉེར་ཐོག་ལ་རྩལ་འདོན་བྱས་མ་གཏོགས་ནི་རིག་གནས་ཐོག་ལ་དོ་སྣང་མེད་པ་ཙམ་མ་ཡིན་པའི་དོ་སྣང་བྱས་མ་ཆོག་རུ་ཆེ། དངོས་སུ་བཅས་པའི་ཁྲིམས་མེད་ན་ཡང་ཁྲིམས་ཀྱི་བཟོ་རུ་ཆེ། དེ་འདྲ་ཆགས་བསྡད་ཡོད་དུས་ག་ལ་ཡང་གདན་ས་ཆེན་པོ་དགེ་ལུགས་གདན་ས་ཆེན་པོ་ཁག་ལ་ཡིན་མཁན་གྱི་དགེ་འདུན་པ་ཚོས་ཇི་ལྟར་གོ་སྐབས་གཞན་དག་ཐོན་རང་སྦྱོང་བྱེད་རང་མོས་ཐོག་བྱེད་ཐུབ་ཡིན་ན་དེ་མ་གཏོགས་དགོན་པའི་སྒྲིག་འཛུགས་རང་གི་ཐོག་ནས་ཅིག་རིག་གནས་སྤྱི་ལ་ཁྱབ་པའི་ཤེས་ཡོན་གྱི་སློབ་གསོ་དེ་ཉག་ཕྲ་པོ་རེད་ཤག་ད་གཞུང་ཆེན་གྱི་སློབ་གཉེར་དེ་ལ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་ཚད་ལས་བརྒལ་བའི་ཤེས་ཡོན་གཏིང་ཟབ་ཡོང་ཡ་གི་གོ་སྐབས་དེ་རག་བསྡད་ཡོད་རེད་བ། དེ་འདྲ་ཞིག་རེད་ཤག་ད་ད་ལྟ་ཕྱིས་སུ་བྱེད་དུས་ག་ཡིན་ནའི་ཅིག་ཤེས་ཡོན་གྱི་གོ་སྐབས་དེ་མ་སོང་ན་མང་རུ་མང་རུ་ཕྱིན། དེ་འདྲ་དེ་འདྲ་བྱེད་དུས་ཨ་ནི་སོ་སོ་སྒེར་ངོས་ནས་ནི་དོ་སྣང་བྱེད་མཁན་དེ་མང་རུ་མང་རུ་ཕྱིན་ཞིག་ང་རང་དུ་མཇལ་དུས་གང་ལ་ཡང་ལྷག་པར་དུ་ཨ་མདོའི་ཕྱོགས་ལ་ཅིག་རིག་གནས་སྤྱི་དང་བྱེ་བྲག་ཚང་མའི་ཐོག་ལ་ཐུགས་སྣང་ཡིན་མི་ཟེར་ཟེར་གི་རེད། ཨ་མདོ་མཁས་པའི་འབྱུང་གནས་ཟེར་ནས་བཤད་སྲོལ་ཅིག་ཡོད་རེད། དེ་ཡིན་དུས་ད་དངོས་གནས་དྲང་གནས་དེ་འདྲ་རེད་ཤག་ཟེར་ནས་ང་རང་དཔེ་གདེང་འཇོག་ཆེན་པོ་ཞུ་གི་ཡོད། ད་དེ་ནས་རིན་པོ་ཆེ་ད་ཁྱེད་རང་ནུབ་ཕྱོགས་ནས་ལོ་མང་པོ་ཅིག་བཞུགས་ཙང་ཅིག་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ནུབ་ཕྱོགས་ཀྱི་སྐད་ཡིག་དཔེ་དེ་འགྱུར་བ་བཏང་སྟངས་དེ་རིན་པོ་ཆེ་གིས་ད་ཐུགས་རྒྱུས་ཟབ་མོ་ཡོད་རེད་བསམ་གི་འདུག་ཅིག་ད་བོད་པའི་སྐད་ཡིག་འདི་དུས་ཚོད་ཀྱི་འགྱུར་ལྡོག་ཟེར་ན་རེད། སྐད་ཀྱི་འགྱུར་ལྡོག་ཟེར་ན་རེད། དེ་ལ་བསྟུན་བྱས་ཅིག་ལེགས་བཅོས་གཏང་དགོས་ཡ་ཅིག་གནད་འགག་ཆེ་ཆེ་དེ་མང་པོ་ཡོད་ཀྱི་རེད། ད་གཙོ་ཆེ་ཆེ་དེ་རིན་པོ་ཆེ་ག་རེ་ག་རེ་གཟིགས་འདུག། ད་སྤྱིའི་ཆར་བྱས་པས་ན་ངས་ག་གེ་དབྱིན་ཇི་ཁུངས་འཁྱོལ་བ་ཤེས་ཀྱི་མེད། འཇར་མན་ཁུངས་འཁྱོལ་བ་ག་ཤེས་ཀྱི་མ་རེད། ཅིག་ད་ག་ས་ཧ་ལམ་མ་སོང་ལན་ཁྱོད་ཆོས་ཟེར་ཅིག་རྒྱབ་བཤད་དེ་ཡོད་རེད། ཡིན་ནའི་ཁོ་རང་ཚོ་སྐད་ཡིག་རང་ཐོག་ལ་བྱས་པས་ན་རྩ་བའི་ཆ་ནས་བྱས་ན་ཅིག་དེང་རབས་སྐད་བེད་སྤྱོད་བྱེད་སྟངས་དང་སྔན་མའི་སྐད་བེད་སྤྱོད་དེ་འདྲའི་འགྱུར་བ་ག་རེ་ཡོད་པའི་བཟོ་འདྲ་ཅིག་གོ་ཡ་འདུག་བ། ད་ང་ཚོའི་སྐད་ཡིག་དེ་ག་ཡིན་ནའི་ཅིག་སྔན་མ་སྔན་མ་ནས་ད་སྲོང་བཙན་སྒམ་པོའི་སྐབས་ནས་བྱས་ཅིག་བཤད་དགོས་བྱུང་ཏེ་ད་ཁག་པོ་ཡིན་ནའི་ཡིན་ནའི་ཅིག་གི་ཤེས་ཡོན་དེང་དུས་དེང་རབས་ཀྱི་མི་སྤྱི་བཏང་གི་ཚོ་བོད་རིག་པའི་ཤེས་ཡོན་གནས་ཚད་མཐོ་པོ་ཅིག་ཡོད་གང་གང་དྲག་དྲག་ཅིག་ཡོད་པ་ཡིན་ན། དེའི་སྐབས་ཀྱི་ཅིག་བྲིས་བཞག་པའི་ཡི་གེ་དེ་འདྲ་ཅིག་སྤྱིའི་ཆ་ནས་ཀློག་མ་ཐུབ་མེད་པ་བཟོ་འདྲ། དེ་ཡི་གེ་འཕོ་འགྱུར་དེ་དེ་ཙམ་རྒྱ་ཆེན་པོ་ཞིག་མཐོང་མི་འདུག་མཐོང་ད་ཡིན་ནའི་དེ་སྐད་ཡིག་འཕོ་འགྱུར་དེ་ལས་ཕལ་ཆེར་འགྲོ་སྟངས་གཉིས་རེ་ཞིག་ཤེས་དགོས་མེད་འགྲོ་བསམ་གི། སྤྱི་བཏང་སྐད་རང་འགྲོ་སྟངས་དེ་ཁོ་འཕོ་འགྱུར་ཐེབས་པ་རེད། དེ་ཡ་ཅིག་ཉེས་པའི་ཆ་ཟེར་བཤད་ཡོད་མ་རེད་བ། ད་དེ་ཤ་ང་ཚོས་ཅིག་བོད་མིའི་སྤྱི་ཚོགས་ནང་ལོགས་ བོད་ལ་ཡིན་ན་དེ་དང་དེ་འདྲ་ཡིན་འགྲོ། གཙོ་ཆེ་ཤོས་དེ་ད་ང་རང་ཚོ་གཅིག་གི་བོད་ཕྱི་ལ་ཡིན་མཁན་གྱི་རྗེས་འཁོད་ཀྱི་མི་མང་ཚོས། མི་མང་ཟེར་ན་གཞོན་སྐྱེས་སྐད་བེད་སྤྱོད་བཏང་སྟངས་དེ་གཅིག་ནས་ལུང་ཚན་འདྲ་མི་འདྲ་མང་པོ་འདྲེས་ཡོད་རེད། གཉིས་ནས་དེ་ཚོ་ལ་གཅིག་སྐད་ཡིག་དེ་བེད་སྤྱོད་བཏང་སྟངས་དེ་ཡང་དག་པ་ཡིན་དང་མིན་དང་ཞིབ་འཇུག་དེ་ཚད་ལྡན་མ་བྱུང་བའི་བཟོ་འདྲ་དང་། ཨ་ནི་སོ་སོ་བེད་སྤྱོད་བཏང་མཁན་ངོས་ནས་ཡིན་ན་དོ་སྣང་མ་བྱུང་ཞིག་ད་དེ་རྦད་དེ་འདྲ་སེ་རེད་མང་པོ་ཞེ་པོ་ཆགས་ཤིང་ཁོས་བོད་པའི་སྐད་ཡིག་གནས་སྟངས་དེ་རྦད་དེ་ཞེ་པོ་ཞིག་ཏོག་ཙམ་སྐྱོ་སྐྱོ་འགྲོ་ཡོད་པའི་ང་རའི་མཐོང་སྣང་རུ་དེ་འདྲ་ཞིག་ཡོད། ད་མི་རིགས་མང་ཆེ་ད་ཧ་ལམ་ཕལ་ཆེ་བ་ཟེར་ན་མ་འགྲིག་ག་མི་འདུག་བསམ་གྱི་འདུག་རིན་པོ་ཆེ། ཁ་ནས་སྐད་ཆ་བཤད་པ་དེ་ར་ལག་པས་བྲིས་པ་དེ་གཉིས་ད་ནུབ་ཕྱོགས་ཀྱི་སྐད་ཚང་མ་ཧ་ལམ་བརྒྱ་ཆ་99་གཅིག་པ་རེད་བསམ་གྱི་འདུག་ཡིན་ན་ད་བོད་སྐད་དཀའ་ངལ་ཆེ་ཤོས་དེ་ཁ་ནས་བཤད་པ་དང་ལག་པས་བྲིས་པ་དེ་གཉིས་རྦད་སྤུ་གུ་སྦྱང་མཁན་དེ་ཚོ་འདི་སྐད་ཡིག་མ་འདྲ་བ་གཉིས་བཟོ་འདྲ་ཅིག་འདུག་ཟེར་དེ་འདྲ་དཀའ་ངལ་མང་པོ་ཅིག་འགྲམ་གྱི་འདུག་ད་རིན་པོ་ཆེ་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ཅིག་ཁ་ནས་བཤད་པ་དང་ལག་པས་བྲིས་པ་དེ་གཉིས་ཅིག་ཐག་ཉེ་རེ་བཏང་ཡ། ད་ཁ་ནས་ཇི་བཞིན་བཤད་པ་རྦད་དེ་བྲིས་མ་ཐུབ། བྲིས་པ་ཇི་བཞིན་ཁ་ནས་བཤད་མ་ཐུབ། ཅིག་ཐག་ཉེ་རེ་བཏང་ཡ་ཅིག་ཐབས་ཤེས་ག་རེ་ག་རེ་ཡོད་རེད། ང་རའི་ངོས་འཛིན་བྱས་ཏེ་ཏོག་ཙམ་ངོས་འཛིན་ཟེར་ན་མི་འདུག་ང་རའི་ད་སྒེར་གྱི་མཐོང་ཚུལ་ཐོག་ལ་བྱས་པ་ཡིན་ན་ཏོག་ཙམ་གནས་ཚུལ་ཐ་དད་རུ་ཕྱིན། ང་རང་ཚོ་མང་པོས་གསུང་ཡ་དེ་ལ་ཡ་ཅིག་ཁ་སྐད་དེ་ཡིག་སྐད་དེ་ལ་ཡ་ཁྱད་པར་ཕྱེ་འདི་ག་གཙོ་ཆེ་ཤོས་རྩལ་འདོན་བྱས་ཡིག་སྐད་དེ་དགོས་ཀྱི་རེད་མ་གཏོགས་ཁ་སྐད་བྱེད་ཡོད་མ་རེད། ཁ་སྐད་དེ་ཐོག་ལ་ཞེ་དྲག་ཤུགས་བརྒྱབ་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ན་ཅིག་ང་རང་ཚོའི་ནང་དོན་རིག་པའི་ཐོག་ལ་བྱས་པ་ཡིན་ན་འདྲ། དེ་མིན་གྱི་ཅིག་རིག་པའི་གནས་ད་ཆེ་ཆུང་ཚང་མའི་ཅིག་ཡིག་ཆ་ལ་ཡོད་བསྡད་པ་དེ་གི་དེ་ནང་དོན་རྟོགས་མ་ཐུབ་པའི་དཀའ་ངལ་ཡོང་གི་རེད་ཟེར་གསུང་མཁན་མང་པོ་ཞིག་ཡོད་རེད། ཡིན་ན་དེ་ངས་བརྒྱ་ཆ་100་ཐམ་པ་ངོས་ལེན་ཞུ་གི་མེད། ག་རེ་ཟེར་ན་དཔེ་རུ་ཆ་བཞག་ད་ལྟ་ཅིག་ང་རང་ཚོ་འདི་འདྲའི་བཅར་འདྲི་གནང་ཡག་གི་ད་ལྟ་ང་གཉིས་རང་འདུག་སེ་བཀའ་མོལ་གནང་དགོས། ཡིན་ནའི་དེ་མ་ཡིན་པའི་ཅིག་བཅར་འདྲི་གནང་ཕྱོགས་དེ་ལ་ཡི་གེ་ཐོག་ལ་བྱས་པ་དང་ལྷག་པར་དུ་ཅིག་གསར་འགྱུར་ལ་སོགས་དེ་འདྲ་དེ་མང་ཆེ་ཡི་གེ་ཐོག་ལ་གསུང་གི་ཡོད་རེད། ཚགས་པར་ནང་ལ་བྱས་པ་ཡིན་ན་མང་ཆེ་ཡི་གེ་གཞིར་བཟུང་བྱེད་དུས་ག་ལ་དེ་ངས་དུ་ལྟ་སྟངས་ཐོག་བྱས་པ་ཡིན་ན་ཅིག་གི་ང་ཚོའི་སྐད་ཡིག་འཕེལ་རྒྱས་ཐོག་ལ་ཕན་ཐོགས་ཡོང་གི་ཡོད་དང་འགལ་རྐྱེན་འགྲོ་གི་ཡོད། ངས་དེ་ཞུ་ཐུབ་མི་འདུག་ང་རའི་ལྟ་སྟངས་ག་རེ་ཟེར་ན། སུམ་རྟགས་ཀྱི་འགྲོ་སྟངས་མ་འགལ་བའི་ཐོག་ནས་ཕལ་ཆེར་བརྒྱ་ཆ་ཉུང་ཤོས་ལ་བརྒྱ་ཆ་80་ཐམ་པ། ཕལ་ཆེར་བརྒྱ་ཆ་90་ཡིག་ཐོག་བྲིས་མ་ཐུབ་པ་རྩ་བ་ཉིད་ཡོད་རེད་བསམ་དྲན་མི་འདུག་ང་ཚོས་སྐད་བཤད་པ་དེ་དོ་སྣང་བྱས་ཤིག་བྲིས་པ་ཡིན་པས་ན་བརྒྱ་ཆ་ཚད་མཐོ་པོ་ཞིག་པའི་ཡིག་ཐོག་ལ་བྲིས་ཐུབ་པ་ཞིག་སུམ་རྟགས་མ་འགལ་བའི་ཐོག་ལ་དེ་རེད། རྩ་བའི་མི་ད་ང་ཚོས་བོད་སྐད་ནང་ལོགས་ལ་ཅིག་ཡུལ་སྐད་འདྲ་མིན་མང་པོ་དེའི་ནང་ལོགས་ལ་སྔོན་མའི་བརྡ་དག་བེད་སྤྱོད་བཏང་སྟེ་དེ་འདྲ་ད་ཅིག་ལྷག་པར་དུ་ང་ཚོས་ཅིག་ཁམས་དང་ཨ་མདོ་ཚོ་ལ་གོ་ཡ་མང་པོ་ཡོད་རེད། སྟོད་ཁུལ་ད་དེ་བཞིན་གོ་ཡ་འདུག་ཨང་། དེ་འདྲ་ཡིན་དུས་མཐའ་མཚམས་ལ་ཡོད་བསྡད་པའི་སྐད་ཡིག་ནང་ལོགས་ལ་སྐད་ཡིག་རྙིང་པའི་འགྲོ་སྟངས་དེ་མང་པོ་ཡོད་པས་དེ་གི་དེ་བདག་པོ་མང་ཙམ་བརྒྱབ་ཅིག་སྐད་བཤད་པ་ནང་བཞིན་ག་ཚོད་ཚོད་བྲིས་པ་ཡིན་ན་ཨ་ནི་གཞོན་པ་ཚོ་གིས་ཨོ་ད་ཁྱོད་སྐད་ཡག་པོ་ཞིག་གོ་ཐུབ་མི་འདུག་དཔེ་སྐད་ཡིག་ཁག་ཁག་རེད་ཤག་དང་རྡོ་རྗེ་ཚེ་བརྟན་གསུངས་པ་ནང་བཞིན་ཁོ་ཚོ་མཐོང་ཚུལ་དེ་ཡོང་གི་རེད། ད་ཁོ་ཚོས་བཤད་པ་ནང་བཞིན་གྱི་ཀློག་ཐུབ་ཡ་དང་འབྲི་ཐབས་མེད་པ་ཡིན་ན་ཨ་ནི་ཅིག་དོན་ཟབ་མོ་སྟོན་པའི་དེ་ནི་ཡི་གེ་ཞིག་ད་ཡི་གེ་དེ་ཚོ་དེ་བས་ཀྱང་ཤེས་ཀྱི་མ་རེད། དེ་ཡིན་དུས་ཅིག་ཚགས་པར་ཐོག་ལ་ལྟ་ཡ་དང་དེ་མིན་ཅིག་གསར་འགྱུར་བརྒྱུད་བསྒྲགས་ནང་དེ་གའི་ཚང་མ་ལ་ཡི་གེ་ཐོག་ལ་བྱས་པ་ཡིན་ན་དངོས་གནས་རང་ཕར་ཕྱོགས་མི་དོ་སྣང་བྱེད་མཁན་ལ་དེ་འགལ་རྐྱེན་ཆགས་ཀྱི་བསམ་གྱི་མ་གཏོགས་དེ་ལ་མཐུན་རྐྱེན་བཟང་མི་འདུག་ཁ་སང་མི་གཅིག་བོད་ཡིག་ཚགས་པར་དུ་བཞག་ཡོད་ན་ཅིག་སྤུ་གུ་སློབ་གྲྭ་རུ་དེ་འདྲ་བོད་ཡིག་ཤེས་རབ་ཅིག་ལྟ་བྱས་ཁྱོད་ག་ག་ཛ་ཚོད་མ་རོགས། ཁོ་བརྗོད་བྱ་རྒྱག་སྟངས་ཁོ་རང་སྐད་བཤད་པ་ཞིག་ཡོད་མ་རོགས། གསར་འགྱུར་བཤད་དུས་ག་ལ་ཡིན་ན་དཔེ་ཅིག་གི་ཡི་གེ་རང་གཞི་བཞག་ཏུ་བཤད་དུས་ག་ད་གསར་འགྱུར་ཉན་དེ་ཉན་དགོས་དེ་སྐད་གོ་མ་རེད་བཞག་བཞག་རོགས། དེ་ཡིན་དུས་སོ་སོའི་སྐད་ཡིག་ཐོག་ལ་འཕེལ་རྒྱས་དེ་ཁག་པོ་རེད་དོ། ང་ཚོའི་གཞོན་པ་ཚོའི་སྐད་ཡིག་འཕེལ་རྒྱས་ཡོང་ཡ་རྨང་གཞི་གཙོ་བོ་ཅིག་ཚགས་པར་ནང་གི་བརྗོད་བྱ་རྒྱག་སྟངས་དང་གསར་འགྱུར་ནང་གི་སྐད་བཤད་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གི། ད་རིན་པོ་ཆེ་གིས་ཅིག་ལྷག་པར་དུ་ཉེ་བའི་ཆར་དེ་དེང་དུས་བོད་ཀྱི་སྐད་ཡིག་སྤྱོད་ཚུལ་དང་འབྲེལ་བའི་མཐོང་སྣང་ཟེར་དེ་འདྲ་རྩོམ་ཤོག་གྲངས་མང་པོ་ཅིག་བྲིས་འདུག་དེ་ནང་གཙོ་ཆེ་ཅིག་ཁྱེད་རང་གི་ཅིག་ད་དགོངས་པ་ནས་དགོངས་པ་བཞེས་ཡ་ཅིག་དམིགས་འབེན་འདྲ་མ་སོང་ནི་ཅིག་གསར་འགྱུར་འདྲ་དེ་འདྲ་རེད། ཚགས་པར་དང་རླུང་འཕྲིན་དང་བརྙན་འཕྲིན་དང་འདི་འདྲ་རེད་འདུག་ད་དེ་ཚོ་ཚགས་པར་ཡིན་ན་རེད། རླུང་འཕྲིན་ཡིན་ན་རེད། བརྙན་འཕྲིན་ཡིན་ན་རིན་པོ་ཆེ་འདི་ཚོ་ཅིག་ངེས་པར་དུ་ཡར་རྒྱས་གཏང་དགོས་ཡ་ཅིག་དོན་དག་གནད་འགག་གཙོ་བོ་ཅིག་ག་རེ་ག་ ག་རེ་ག་རེ་འདུག་གནད་འགག་གཙོ་བོ་དེ་ད་འདུག་བཀའ་འདྲི་གནང་དུས་གང་ལ་ཡང་ཁོ་ངས་སྐད་མཚམས་དུ་ར་སྤྲོད་མ་སོང་གསལ་པོ་ཞིག་མ་ཞུས་ན་ཅིག་འགྲིག་ས་མ་རེད། གནད་འགག་གཙོ་བོ་གཅིག་དེ་གཅིག་བྱ་བྱེད་ལས་གསུམ་གྱི་འགྲོ་སྟངས་དང་གཅིག་ཞེ་ས་ཡོད་པ་དང་མེད་པ། ཨ་ནི་ཅིག་བོད་པའི་ཚིག་དེ་ཇི་མ་ཇི་བཞིན་བོད་ཀྱི་གང་ཡིན་ནའི་བདག་གཞན་དུས་གསུམ་གྱི་སུམ་རྟགས་ཐོག་ལ་བྱས་པ་དབྱེ་བ་ཤོར་བ། འོ་དེ་གི་ཚང་མ་ལ་ཅིག་ཏག་ཏག་ཅིག་འགྲིག་ལ་མ་འགྲིག་དེ་རྙོག་དྲ་ཚ་ཤོས་མཐོང་འདུག་དེ་ཡང་ཅིག་ཞིབ་ཆ་གཅིག་གཉིས་ཀྱི་དུས་ཞུ་ཡ་དེ་རུ་གོ་སྐབས་བྱུང་བ་ཡིན་པས་ན། སྔས་མ་ངས་དེ་བྲིས་པའི་ད་ལྟ་རྩོམ་པ་དེ་རེད། དེང་དུས་བོད་ཀྱི་སྐད་ཡིག་སྤྱོད་ཚུལ་རེད། ཚོང་ལམ་ཟེར་སུ་ཡིན་ན་གཅིག་གིས་བོད་སྐད་དེ་འདྲ་ད་ག་སོག་རེད། དེབ་ཀྱི་བཟོ་ལྟ་བཟོས་བྱས་དེ་འདྲ་མ་ཡང་པ་ཡ་དེ་འདྲ་བཟོས་ཤིག་འདུག་ཨ། དེ་བ་ལས་གནས་ཚུལ་རུ་ཏོག་ཙམ་ཡོད་རེད། ངས་འདི་ད་ག་ས་དཔེ་མཚོན་རུ་ཞུ་ཡ་གི་ཚགས་པར་ཅིག་གིས་ངས་རྟགས་རུ་བརྒྱབ་བྱས་ངས་ཡང་གཅིག་དང་གཉིས་ངོ་སྤྲོད་ཞུས་ན་མ་འགྲིག་པ་གང་མི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་སྐད་ཡིག་དེ་ད་ལྟ་གོང་དུ་ཁྱེད་རང་གིས་ང་ཚོ་ཁ་ནས་བཤད་པ་བརྒྱ་ཆ་མང་པོ་ཅིག་བྲིས་ཐུབ་ཀྱི་རེད། གཟབ་གཟབ་བྱས་པ་ཡིན་ན་བྲིས་ཐུབ་ཀྱི་རེད་དུ་གསུང་གི་འདུག་བྲིས་ག་འགྲོ་དུས་སྐད་ནང་ལ་ཁ་ནང་ནས་སྐད་ཆ་བཤད་ཀྱི་ཡོད་པའི་མིང་དང་ཚིག་དེ་ཡོད་པ། ད་དག་ཆ་དེ་འཚོལ་གི་འགྲོ་དགོས་ན་ང་ཚོ་ཚིག་མཛོད་མང་པོ་ནང་རྦད་དེ་ཁ་སྐད་དེ་འཁོད་ཀྱི་མི་འདུག་ད་ཁ་སྐད་དེ་གལ་ཆེན་པོ་རེད་མ་རེད། གལ་སྲིད་གལ་ཆེན་པོ་ཡིན་པ་ཡིན་ན་དེ་ཚིག་མཛོད་ནང་ང་བཀོད་ཡ་དེ་གནད་འགག་རེད་མ་རེད། དཔེར་ན་ནུབ་ཕྱོགས་ཆ་བཞག་པ་ཡིན་ན་ཁ་སྐད་དེ་ཧ་ལས་པའི་རྦད་དེ་གནད་འགག་བརྩི་གི་འདུག་དེ་ཚིག་མཛོད་ནང་འཚོལ་ཡ་རེད་ག་ང་ཚོ་བོད་པས་དེ་ལ་འགྱུར་བ་ཅིག་རིམ་ཅིག་གཏང་དགོས་ཀྱི་ཡོད་མེད་དེ་ཅིག་གཟིགས་ཕྱོགས་ག་འདྲ་ཡོད། དེ་ལ་འགྱུར་བ་གཏང་དགོས་ཡ་དེ་རྦད་དེ་ཛ་དྲག་གི་གནས་སྟངས་ཤིག་ངས་ཆ་འཇོག་ཞུ་གི་ཡོད། ཁ་སྐད་དེ་གཙོ་བཟུང་བྱེད་དགོས་ད་ལྟའི་དཔེ་ཛ་དྲག་དང་དཔེ་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་རེད་བསམ་གྱི་འདུག་ད་ཁ་སྐད་གལ་ཆེན་པོ་མ་རེད། ག་རེ་བྱས་ན་ཅིག་བཤད་བཤད་འགྲོ་ཡིན་ན་ཡི་གེ་གལ་ཆེན་པོ་རེད། དཔེ་ཤུགས་ཚང་མ་ཡི་གེ་བསྐྱོན་པ་ཡིན་ན་ད་ལྟ་ཁ་སྐད་བེད་སྤྱོད་བཏང་མཁན་གཞོན་སྐྱེས་ཚོ་མ་འོངས་པ་ང་ཚོའི་གཞོན་པ་ཚོ་མ་འོངས་པ་སོན་རྩ་ཡིན་གསུང་གི་རེད་རེད། དེའི་སོན་རྩ་བྱས་པ་ལ་ཡི་གེའི་གནས་ཚུལ་དེ་གནད་དོན་རྟོགས་དགོས། ཡི་གེའི་གནད་དོན་རྟོགས་པ་ལ་ཁ་སྐད་བརྒྱུད་ནས་ཡི་གེ་འགྲོ་དགོས་རེད་མ་གཏོགས་ང་ཚོས་ཨ་མའི་ཁོག་པར་སྐྱེས་ནས་དང་པོ་མ་ཅིག་སྐད་ཆ་བཤད་དེ་གི་དེ་ཁ་སྐད་ལབ་ཚེ་སྐད་ཤེས་ཡོད་རེད་མ་གཏོགས་ཡི་གེ་ལབ་ཚེ་སྐད་ཤེས་ཡོད་མ་རེད། ཨ་ནི་ག་སོག་ད་དཔེར་ཆ་བཞག་ན་ཨ་མའི་ཁོག་པར་མ་སྐྱེས་ནས་ཕར་ཚུར་སྨྲ་བརྗོད་ཀྱི་གོ་སྐབས་རུ་རྙེད་ཚར་དུས་སྐབས་ལ་དེ་ནས་ཅིག་ཁྱེད་རང་གཟུགས་པོ་བདེ་བའི་གྲོད་ཁོག་ལྟོགས་ཀྱི་འདུག་བསམ་ན་ཁྱོད་གསུས་པ་བཀྲེས་སམ་ཟེར་དེ་འདྲ་གི་ཡི་གེ་ཐོག་ལ་སྐད་བཤད་ཡོད་མ་རེད་བ། དེ་འདྲ་ཡིན་དུས་ཅིག་ཁ་སྐད་དེ་གཙོ་བོ་བཞག་ཁ་སྐད་དེ་ཟམ་པ་རེད། ཁ་སྐད་ཟམ་པ་དེ་ཡག་པོ་བརྟན་པོ་བྱུང་བས་དེ་ནས་ཕར་ཡི་གེ་འགྲོ་ཡ་དེ་ཡང་ངས་བྱས་ན་རྙོག་དྲ་རྒྱ་ཆེན་པོ་རེད་བསམ་ཅེས་དྲན་མོད། ད་ལྟ་ཁ་སྐད་ལ་འབད་བརྩོན་མ་བྱས་པའི་རྐྱེན་གྱིས་ཡི་གེ་ལ་ཅིག་རྨོངས་བསྡད་པའི་དཀའ་ངལ་དེ་བྱུང་བ་རེད་བ། ད་དེ་ནས་རིན་པོ་ཆེ་གི་རྩོམ་འདི་ནང་ལ་ཅིག་ཞེ་ས་ཡོད་པ་དང་ཅིག་སྔས་མ་སྲོལ་རྒྱུན་གྱི་དཔེ་དེ་ཅིག་མིང་འདྲ་ཡིན་ན་རེད། མཚན་ཡིན་ན་དེ་སུ་ལ་ཐོབ་དགོས་ན་ཐོབ་ས་དེ་མ་ནོར་བར་བྲིས་དགོས་ཀྱི་རེད་ཟེར་ཏེ་དཔེ་མཚོན་དང་བཅས་རྒྱས་ཤིང་རྒྱས་པ་ད་ང་ཚོ་ལ་བརྙན་འཕྲིན་གསན་མཁན་རྣམ་པས་འདི་ཀློག་པ་ཡིན་ན་ཞིབ་ཕྲ་ཞེ་དྲག་བྲིས་འདུག་ཡིན་ན་ད་ང་ཚོ་བསམ་བློ་ཅིག་ག་རེ་བཏང་དགོས་འདུག་ཟེར་ན་རིན་པོ་ཆེ་གི་བཀའ་མོལ་མང་ཆེ་དཔེ་བཞག་ས་དེ་59གོང་རེད། སྐབས་དེ་དུས་ད། དུས་ཚོད་དེ་དང་ད་ལྟའི་དུས་ཚོད་ཀྱི་བསྡུར་ཡོང་ན་མི་བསམ་བློ་དེ་འགྱུར་ཚར་རིན་པོ་ཆེ། སུ་གཅིག་གིས་ཡིན་ན་ར་ང་མཆོག་ཏུ་གྱུར་པ་དེ་ཡིན་ཟེར་གི་རེད་མ་གཏོགས་ང་རྦད་དེ་དམན་པ་ཡིན་དེ་ཟེར་གི་མ་རེད། དེ་འདྲ་སོང་ཙང་རིན་པོ་ཆེ་གི་རྩོམ་ཡིག་འདི་ན་ཅིག་ད་ངས་གོ་བ་ལེན་སྟངས་མ་ནོར་གི་ཡོད་པ་ཡིན་ན་ཅིག་མཆོག་དམན་བར་གསུམ་གྱི་དབྱེ་བ་དེ་ཏོག་ཙམ་ཅིག་བྱས་ཅིག་བྲིས་འདུག་བསམ་སོང་། དེ་ཡང་ད་ལྟའི་དུས་ཚོད་མི་གི་བསམ་བློ་དང་ཅིག་འགལ་ཟླ་འགྲོ་གི་མ་རེད་པས། ངས་དེ་བསམ་བློ་འགལ་ཟླ་འགྲོ་ཁྱོན་ནས་ངོས་འཛིན་ཞུ་གི་མེད། ཁ་སང་ཨ་ལས་གཞན་དག་ཕར་བཞག་ད་ལྟ་ང་གཉིས་རྩ་བའི་ད་ང་གཉིས་བར་མཚམས་ལ་ལོ་རྒན་གཞོན་ཁྱད་པར་ཞེ་དྲག་ཡོད་དེ་ཡིན་ནའི་ང་གཉིས་བཀའ་མོལ་ནང་དུ་དེང་རབས་ཀྱི་ང་རང་ཚོ་བོད་མི་གཞོན་སྐྱེས་ཚོ་གིས་ཅིག་ཏོག་ཙམ་གོ་བདེ་ཡ་ཅིག་དང་ཅིག་མང་ཆེ་ཧ་གོ་ཡ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་དེང་རབས་གནས་སྟངས་ད་ལྟའི་གནས་སྟངས་འདི་འདྲའི་ཐོག་ནས་ཅིག་གི་དཔེར་ན་རྡོ་རྗེ་གདན་ལ་གི་མི་སུ་དང་སུ་མཇལ་བའི་དེ་ལ་བཀའ་མོལ་དང་མེད་མེད་ཟེར་ན་ཁྱད་པར་ཞིག་འགྲོ་བསྡད་ཡོད་རེད། ཁྱད་པར་འགྲོ་བ་ནང་བཞིན་གྱི་གཞི་བཟུང་ཞིག་ད་ལྟ་ཚིག་བེད་སྤྱོད་བཏང་གནང་དུས་གང་ཅིག་གི་ཞེ་ས་ཡོད་པ་དང་ཡང་པའི་ཞེ་ས་ལས་ཞེ་ས་ རིམ་པ་མང་པོ་ཡོད་རེད། སྔས་མ་ང་རང་ཚོ་གཅིག་ད་དེ་ཤ་སྤྱི་ཚོགས་རྙིང་པ་ཟེར་གྱི་ཡོད་རེད་བ། སྤྱི་ཚོགས་རྙིང་པའི་སྐབས་སྐད་ཆ་དང་དཔེ་ཞེ་པོ་ཅིག་དངོས་གནས་ཚད་ལས་བརྒལ་བའི་ཞེ་ས་བྱས་པ་དེ་འདྲ་ཡོད། ད་དེ་འདྲ་ཡང་ད་གང་ཞིག་དེ་ཚོ་ཡང་ད་དེ་ཤ་དཔེ་བེད་སྤྱོད་བཏང་ལ་ལྟོས་དཀའ་ལས་ཁག་པོ་རེད་ལ་འོས་ཤིང་འཚམས་པ་རེད་མ་རེད་ཟེར་དྲིས་པ་ཡིན་ན་འོས་ཤིང་འཚམས་པ་རེད་ཟེར་མཁན་མཐའ་གཅིག་ཏུ་ཞུ་གི་མེད་དེ། ཡིན་ནའི་འདི་སྐད་ཆ་དེ་ཕྲན་བུ་ཅིག་ག་ཡིན་ནའི་སྐད་ཆ་ཟེར་མཁན་དེ་གི་ཞེ་ས་ཡོད་མེད་དེ་གི་སྐད་ཆའི་ཞག་ཚི་དང་སྤུས་ཚད་ར་བ་བསྟན་དགོས་པ་རེད། ང་རའི་རི་པིན་སྐད་དུ་རྩ་བ་ཉིད་དུ་སྐད་ཀྱི་ཚིག་ཅིག་ཤེས་དཀའ་མོ་དེ་ཡང་འདུག་ཉན་དུས་གང་རི་པིན་སྐད་ནང་ལོགས་ལ་ཅིག་མཆོག་དམན་ཁྱད་པར་དེ་རན་ཞིང་འཚམས་པའི་གུས་བཀུར་ཞུ་ཡག་གི་རྣམ་པར་མ་སོང་གསལ་པོ་ཐོན་པ་ཅིག་ཡོད་རེད་ཟེར་དེ་འདྲ་ཟེར་འདུག་རི་པིན་སྐད་ད་དེང་རབས་ཀྱི་དཔེ་ཕྱུག་ཤོས་ཤིག་དང་དཔེ་དེང་རབས་ཀྱི་ལག་རྩལ་ཡིན་ན་འདྲ་རིག་གནས་འདྲ་དེ་གི་ཆུ་ཚད་མཐོ་པོ་ཅིག་བེད་སྤྱོད་བཏང་ཡག་སྐད་ཡིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་སྐད་ཡིག་ཐོག་ལ་ཏན་ཏན་དེ་ནང་བཞིན་གྱི་ཅིག་གི་ཚད་རེད་མ་སོང་དེ་འདྲ་ཟིན་ཐུབ་རེད་བསམ་དྲན་གྱི་འདུག་ད་དེ་ནས་ཅིག་གཞོན་སྐྱེས་མང་པོ་ཅིག་ད་མང་པོ་ཅིག་བསམ་བློ་ག་རེ་ཡོང་གི་འདུག་ཟེར་ན་ང་ཚོ་བོད་ཀྱི་རིག་གནས་ད་བཀའ་འགྱུར་བསྟན་འགྱུར་རྒྱ་གར་ནས་བསྒྱུར་བཞག་པ་འདི་ཚོ་རྦད་དེ་ད་ད་ལྟ་བར་དུ་ལོ་སྟོང་ཕྲག་རྦད་དེ་འདི་གཅིག་པོ་སིམ་བསྡད་བྱས་ནས་ང་ཚོ་རྦད་དེ་རིག་གནས་གཞན་པ་བས་ཡར་རྒྱས་འགྲོ་ཐུབ་ཡོད་མ་རེད། འདི་ཚོ་རྦད་དེ་ཡིག་སྐད་རང་རྦད་དེ་དེ་འདྲ་སོང་ཙང་དུས་ཚོད་དང་མཐུན་པའི་སྐད་ཆ་བཤད་སྟངས་ལ་དེ་རྩ་ནས་འགྲིག་གི་མི་འདུག་ད་མི་རིགས་ཡིན་ན་རེད། རིག་གཞུང་ཚང་མ་གནའ་རབས་ཀྱི་ལེགས་པར་སྦྱར་བའི་དེ་འདྲ་བསྟན་བཅོས་དེ་འདྲ་ཁ་ལ་སི་ཀལ་ཟེར་དེ་འདྲ་སློབ་སྦྱོང་བྱེད་ཡ་ཡོད་རེད། ང་ཚོ་ར་ཅིག་རིམ་པས་རིམ་པས་ཅིག་བཀའ་དང་བསྟན་བཅོས་འདི་གནའ་རབས་ཀྱི་དེ་ཞིབ་འཇུག་གི་ནང་རང་བཞག་ཅིག་མང་ཚོགས་རང་གི་རྦད་དེ་སློབ་སྦྱོང་བྱེད་ཡ་དེ་མ་བྱས་ན་དགེ་མཚན་འདུག་ཟེར་དེ་འདྲ་བསམ་བློ་ཡོང་མཁན་འདུག་རིན་པོ་ཆེ་དེ་ཅིག་བསམ་བློ་གསར་བ་ཅིག་ཟེར་གི་འདུག་དེ་ཉེན་ཁ་ཅན་ཅིག་ཟེར་གི་འདུག་ དེ་ངས་ཕྱོགས་གཅིག་ནས་ཉེན་ཁ་རེད། བསམ་བློ་གསར་པ་ངས་ངོས་འཛིན་ཞུ་ཐུབ་ས་མ་རེད། ཉེན་ཁ་ག་རེ་ཟེར་ན། ད་ལྟ་ཅིག་མདོ་ཚིག་ནང་གསུངས་པ་ནང་བཞིན་གྱི་བཀའ་བསྟན་འགྱུར་ལ་སོགས་པ་ཅིག་གནའ་བོའི་ཡིག་རིགས་དེ་གི་དེ་ཅིག་ཡག་པོ་ཞིག་གོ་མ་སོང་ཅིག་ཟེར་ཏེ། དེ་ཡིག་ཆ་དང་དེ་བཀའ་བསྟན་བཅོས་རྒྱན་མ་རེད་བ། དེ་ང་རང་ཚོས་དེ་ནང་ལོགས་དམིགས་བསལ་གྱི་ཐ་སྙད་མང་པོ་ཞིག་ཐ་སྙད་དེ་མ་ཤེས་ཙང་། དེ་གི་སོ་སོ་རང་ལ་དཔེ་ཧ་ལམ་མ་སོང་དཔག་ཚོད་ཀྱི་ད་ཡིག་རྨོངས་སུ་ཆགས་ཡོང་གི་རེད། དེ་གི་དེ་གནད་འགག་མ་རྟོགས་དུས་དེ་གི་དེ་ཚོ་སྐྱོན་ཆ་སོར་ཆགས་ཡོང་གི་རེད་མ་གཏོགས། དེ་ཡི་གེ་དང་དེ་བརྡ་དག་དེ་རྙོག་དྲ་དང་དཀའ་ངལ་རེད་ཁྱོན་དྲན་མི་འདུག་ང་རང་ཚོ་གཞོན་སྐྱེས་ཚོ་གི་དངོས་གནས་བོད་ཀྱི་ཚིག་མང་པོ་ཞིག་སྦྱངས་བྱས། ད་ཡིག་ཚིག་ཡི་གེ་གི་ཚིག་ཟེར་ན་མི་འདུག་ག་ཡིན་ན་དོན་དག་གལ་ཆེ་བ་ང་རང་ཚོ་ཅིག་བཀའ་བསྟན་གསུང་རབ་ལ་སོགས་དེ་འདྲ་ཅིག་བོད་ཀྱི་རིག་གཞུང་གཏིང་ཟབ་པོ། ནང་པའི་ཆོས་ཀྱི་ཚན་རིག་ནང་པའི་ཆོས་ཀྱི་ལྟ་གྲུབ་གཏིང་ཟབ་པོ་ཞེ་པོ་བསྟན་དགོས། དེ་གི་གཏིང་ཟབ་པོ་དེ་འདྲ་བཤད་པ་ལ་ད་ཚིག་ཉུང་ཉུང་ཅིག་འདང་ཡ་མ་རེད། དེ་ཁོ་རང་ཁོ་རང་དམིགས་བསལ་གྱི་ཅིག་ཚིག་བེད་སྤྱོད་བཏང་དགོས་རེད། ཚིག་བེད་སྤྱོད་བཏང་པ་ལ་ཚིག་ཤེས་དགོས་རེད། ཚིག་དེ་བེད་སྤྱོད་བཏང་སྟངས་ཤེས་དགོས་རེད། རན་ཞིང་འཚམ་པའི་བེད་སྤྱོད་བཏང་ཤེས་དགོས་རེད། དེ་གི་རྒྱབ་ལོགས་གོ་བ་ག་འདྲ་ཡིན་མིན་དེ་ལ་གཏིང་རིང་ལ་འདྲ་མིན་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཚང་མ་ཚིག་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་ག་ཡིན་ན་ཅིག་བོད་ཀྱི་ད་རིག་པའི་གནས་ག་འདྲ་ཅིག་ལ་ཡ་ཅིག་རྨོངས་པ་དེ་མ་སོང་ཕར་སེལ་བྱས་དེ་ཡག་པོ་ཅིག་ཡོང་གི་རེད་བ། མ་གཏོགས་དེ་སོ་སོ་རང་མ་ཤེས་པའི་རྐྱེན་གྱིས་ཕ་གི་ཅིག་གི་དཀའ་ངལ་ཡོད་པ་དང་བེད་སྤྱོད་བཏང་ཅིག་འགྲིག་གི་མེད་པའི་མཐོང་ཡ་དེ་སོ་སོ་རང་གི་ཞན་ཆ་དེ་ངོས་ལེན་མ་ཐུབ་པའི་ལྟ་ཚུལ་རེད་བསམ་གྱི་འདུག་ད་དུས་ཚོད་འགྲོ་རེ་བཞིན་དུ་ཅིག་བོད་སྐད་ཀྱི་ནང་ཐ་སྙད་གསར་བ་མང་པོ་ཅིག་ཡོང་གི་རེད། བོད་ན་རྦད་དེ་ཅིག་ད་རྒྱ་ཡིག་ར་དེ་འདྲ་གཙོ་བོ་བྱས་ནས་རྦད་དེ་ཅིག་བསྒྱུར་ཡོང་གི་ཡོད་རེད། ཕྱི་ལོགས་ན་ཨིན་ཇི་ར་ད་རྒྱ་གར་གྱི་ཧིན་དི་ར་ད་དེ་མིན་པའི་ནུབ་ཕྱོགས་ཀྱི་སྐད་ར་དེ་འདྲའི་ནང་ཐ་སྙད་མང་པོ་ཅིག་བསྒྱུར་ཡོང་གི་འདུག་རིན་པོ་ཆེ་གི་འདི་རྩོམ་གྱི་ནང་གི་དོན་ཚན་གཅིག་དེ་བོད་ཕྱི་ནང་ག་བ་ཡིན་ན་ཐ་སྙད་གཅིག་གྱུར་དེ་དགོས་ཀྱི་འདུག་དེ་གསུང་གི་འདུག་ཐ་སྙད་གཅིག་གྱུར་བྱུང་བ་ལ་ཆབ་སྲིད་ཀྱི་རྦད་དེ་འཛིན་སྐྱོང་གཅིག་གྱུར་ཅིག་མེད་དུས་དེ་དཔེ་དཀའ་ལས་ཁག་པོ་ཅིག་འདུག་ད་དེ་འདྲ་ཆབ་སྲིད་འཛིན་སྐྱོང་གི་གཅིག་གྱུར་མེད་པའི་འདིའི་འོག་ཏུ་ནི་བོད་ཕྱི་ནང་གི་ཅིག་ཐ་སྙད་གཅིག་གྱུར་ཡོང་བ་དེ་ཤུགས་ར་ཅིག་བརྒྱབ་ན་ད་རིན་པོ་ཆེ་གི་ཅིག་དགོངས་པ་བཞེས་སྟངས་བྱས་ན་ག་འདྲ་ཅིག་ཤུགས་བརྒྱབ་པ་ཡིན་ན་ཅིག་ནུས་པ་ཡག་ག་ཐོན་ས་རེད། ངས་དམིགས་བསལ་དེ་སྐོར་དེ་ཡ་ཅིག་ཆབ་སྲིད་ཀྱི་འཛིན་སྐྱོང་ཐོག་ནས་དཀའ་ངལ་ཡོད་པ་དང་དཀའ་ངལ་མེད་པ་གཉིས་ཆ་ཐོག་ལས་ང་ག་གེ་ཚིག་བསམ་འཆར་ཞུ་ཡག་གི་མི་འདུག་ ངའི་བསམ་འཆར་དེ་ག་རེ་ཡོད་ཟེར་ན། གཅིག་གི་བོད་སྐད་ཡིག་གི་འཕེལ་རྒྱས་གཏོང་ཡ་ཐབས་ཤེས་དེ་ང་རང་ཚོ་གཅིག་བོད་ནང་ལོགས་ཡིན་ན་འདྲ། ད་ག་ནང་བཞིན་རྒྱ་ནག་རང་གི་ས་ཁོངས་ནས་ཅིག་བོད་རིག་པའི་ཞིབ་འཇུག་ཅིག་སྡེ་ཚན་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲའི་ཁོང་ཚོའི་ཐོག་ལ་ཡིན་ན་འདྲ། ད་ག་ནང་བཞིན་ཕྱི་རྒྱལ་བོད་ནས་གཙོ་ཆེ་ཤོས་ང་རང་ཚོ་བོད་མིའི་བསྡད་ས་མང་ཆེ་བ་ད་རྒྱ་གར་དང་བལ་ཡུལ་དེ་འདྲ་ཆགས་འདུག་དེ་གའི་ཐོག་ནས་ཡིན་ན་འདྲ། དེ་མིན་གྱི་ཅིག་གི་འཛམ་བུ་གླིང་འཇིག་རྟེན་ཁམས་འདི་ཡུལ་ཁག་འདྲ་མིན་མང་པོ་ཅིག་ལ་བོད་མི་འདུས་སྡོད་སྣ་ཚོགས་མང་པོ་ཡོད་རེད། དེ་གའི་དང་འབྲེལ་བའི་ད་རིག་གཞུང་གི་དང་དེ་འདྲའི་སྡེ་ཚན་ཅིག་ཡོང་གི་རེད། དེ་གའི་ཚང་མ་ཚང་ནས་མཉམ་དུ་ཧ་རུ་བ་རུ་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་དཔེ་རུ་ཆ་བཞག་ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་ཨ་ནི་བོད་དང་རྒྱ་ནག་ལ་སོགས་པ་དེ་འདྲ་བཟོས་ནས་ཐོན་བསྡད་པ་ཅིག་ང་ཚོས་དེ་བ་དེ་ཤ་བེད་སྤྱོད་གཏང་དགོས་པ་རེད། ད་ག་ནང་བཞིན་ཡང་ཅིག་རྒྱ་གར་ཡོད་བསྡད་པའི་བོད་ཀྱི་རིག་གཞུང་གི་སྡེ་ཚན་ཁག་དེ་བ་ནས་ཐ་སྙད་གསར་པ་ཕྱོགས་སྒྲིག་གནང་བྱས་གནང་དང་གནང་བཞིན་པ་དེ་འདྲ་ངས་གནས་ཚུལ་མཐོང་བྱུང་། དེ་གི་དེ་གི་ནང་དེ་གི་དེ་རྦད་དེ་བོད་ས་ཁུལ་ལ་ཡ་བེད་སྤྱོད་བཏང་བྱས་ཕར་ཚུར་ལེགས་ཆ་བསྡུར་བྱས་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་དཔེ་དེ་ག་རེ་ཟེར་བ་སོང་། བཀའ་འགྱུར་དང་བསྟན་འགྱུར་ད་གིན་གསུངས་བསྡད་དེ་དང་པོ་ནས་གཅིག་རྒྱུ་ཐེངས་མ་གཅིག་གིས་འགྲིག་པ་དེ་འགྲིག་པ་དང་ཐག་ཆོད་པའི་དེ་གཏན་འབེབས་བྱས་ཡོད་མ་རེད། ཕྱག་དཔེ་གཅིག་ཡིན་པ་ཡིན་ན་དེ་ལས་དཔེ་དེ་ཡང་ནས་ཡང་དུ་འགྱུར་ཅིག་དེ་འགྱུར་གསར་པ་དེ་འདྲ་རིམ་པ་མང་པོ་ཕྱིན་ཅིག་ད་ལྟ་བཀའ་འགྱུར་བསྟན་འགྱུར་ཡོད་བསྡད་པ་དེ་ད་འགྱུར་གསར་ཤོས་ཆགས་པ་རེད། ད་དེ་བར་མཚམས་ལ་འགྱུར་བ་དེ་སྔ་མའི་འགྱུར་དེ་གི་ཡིན་ཟེར་ཕལ་ཆེར་ད་ལྟ་ཡོད་ཀྱི་མ་རེད་བསམ་གི། དེ་འདྲ་ཡིན་དུས་ཁོའི་ཐོག་ལ་བྱེད་དུས་སྒང་ལ་ཡང་ཕྱོགས་གཅིག་ནས་མངའ་བདག་ཁྲི་རལ་པ་ཅན་སྐབས་ལ་ཡང་སྐད་གསར་བཅད་ཐེངས་མ་གསུམ་གྱི་ཐོག་ལ་ཐེངས་མ་གསུམ་གྱི་སྐད་གསར་བཅད་གཏན་ལ་ཕབ་བྱས་དེ་འདྲ་ཞིག་ཡོད་རེད་ལ། གང་བྱས་གང་ཐུབ་དེའི་རྗེས་ལ་རིམ་པས་རིམ་པས་བསྒྱུར་བཅོས་རེ་འདུག་འགྲོ་དུས། ད་དེ་བརྗོད་བྱ་དེ་ལ་ཐ་སྙད་འདི་འདྲ་ཞིག་བེད་སྤྱོད་བཏང་ཡག་གི་འདུག་ཟེར་ནས། ཅིག་ལོ་ཙཱ་བ་ཚོ་ཡིན་ན་འདྲ། པཎྜི་ཏ་ཡིན་ན་འདྲ། གང་བྱས་བོད་མཁས་པ་གང་བྱས་ཁོ་རང་ཚོས་ཕར་ཚུར་བཀའ་བསྡུར་གྱི་ཐོག་ནས་གཏན་འབེབས་བྱས། བཀའ་འགྱུར་བསྟན་འགྱུར་ནང་ལ་ཚིག་ག་རེ་ཡོད་ཚང་མ་ལ་ཚིག་གཅིག་གྱུར་ཆགས་ཡོད་རེད་མ་གཏོགས། དོན་དག་གཅིག་ལ་དཔེ་ཆ་གཅིག་ནང་ཚིག་འདི་འདྲའི་བེད་སྤྱོད་དང་། དཔེ་གཞན་ལ་ཚིག་བེད་སྤྱོད་འདི་འདྲ་བཏང་དེ་ཡག་མ་རེད་བ། ད་ལྟ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་གནས་སྟངས་ཆ་བཞག་པ་ཡིན་ན་དེ་འཛམ་བུ་གླིང་གི་རྒྱལ་ཁབ་ལུང་པ་མང་པོ་ཅིག་ལ་ཡང་ཁྱབ་སྤེལ་དུ་འགྲོ་བསྡད་ཡོད་རེད། དེ་ལས་ཅིག་དངོས་གནས་དྲང་གནས་སྐད་སྒྱུར་ཧྲ་ཐག་ཐག་མང་པོ་ཐོན་གྱི་ཡོད་རེད། བོད་པའི་མི་ཐོན་གྱི་ཡོད་རེད། ཕྱི་རྒྱལ་མི་ཐོན་གྱི་ཡོད་རེད། ད་ཁོ་ཚོས་བེད་སྤྱོད་བཏང་སྟངས་དེ་ཅིག་གི་བོད་པའི་ཆོས་ཚིག་ཟེར་ན་མི་འདུག་རིག་གནས་ཆེ་བ་གི་ཚིག་བརྗོད་བྱ་འདི་འདྲ་ཅིག་ལ་ཡང་ཁོ་ཚོའི་ཚིག་གི་མི་བྱེ་བྲག་པ་གང་ཟག་བྱེ་བྲག་པ་འདིའི་ཚིག་འདི་འདྲ་བེད་སྤྱོད་བཏང་། གང་ཟག་བྱེ་བྲག་པ་འདིའི་ཚིག་བེད་སྤྱོད་འདི་འདྲ་བཏང་། འདི་འདི་བེད་སྤྱོད་བཏང་དགོས་ཟེར་ཚིག་མ་འདྲ་ཚིག་ཡོང་གི་ཡོད་རེད་བ། དེ་གི་ཚང་མ་ད་བར་བརྒལ་གྱི་དུས་སྐབས་རྙོག་རེ་ཞིག་རེད་མ་གཏོགས། ད་དུང་མཐའ་མའི་གཏན་འབེབས་བྱས་ས་ཆ་སླེབས་མ་རེད་བ། དེ་མཐའ་མའི་གཏན་འབེབས་བྱས་ཕྱོགས་ལ་ཁ་ཕྱོགས་ལ་ང་ཚོ་འགྲོ་བསྡད་ཡོད་དུས། དེའི་བརྒྱུད་རིམ་དེ་ནང་ལོགས་ལ་ཡང་གཞིས་བྱེས་གཉིས་ཀྱི་བོད་རིག་གཞུང་གི་ཅིག་འཛིན་སྐྱོང་གི་ཟེར་ན་མི་འདུག་ལས་རིགས་པ་དེ་གའི་ཚང་མ་ལ་ཕན་ཚུན་ཕྱར་བ་གྲུ་འདེགས་ཐོག་ནས་ཅིག་ག་ཡིན་ནའི་མཐའ་མ་རུ་སྐད་གཅིག་གྱུར་གཏན་འབེབས་ཡོང་བ་གཏན་ཡོང་ཐུབ་ཀྱི་རེད་ལ། དེ་ཐོག་ལ་འབད་བརྩོན་གནང་དགོས་རེད་བསམ་གྱི་ཡོད། ད་དེ་ནས་རིན་པོ་ཆེ་འདི་དང་འབྲེལ་ཡོད་གཅིག་སྔ་མ་རྒྱ་གར་གྱི་ལེགས་སྦྱར་སྐད་ནས་བོད་ལ་བསྒྱུར་བའི་སྐབས་དེ་ཅིག་རྒྱ་གར་གྱི་ཐ་སྙད་དེ་འདྲ་རང་སོར་དེ་འདྲ་བཞག་པ་དང་སྒྲ་རང་སོར་བཞག་ཡོད་པ་དེ་བོད་སྐད་ནང་བཞིན་ཆགས་བསྡད་པ་དེ་འདྲ་མང་པོ་ཅིག་དཔེ་ཆ་ནང་མཇལ་ཡག་འདུག་ད་དེང་སང་ཕྱི་ལོགས་ཀྱི་རིག་གནས་དེ་དཔེ་དེ་ཡོང་ས་གི་འབྱུང་ཁུངས་དེ་དཔེ་མང་པོ་རེད། བོད་ཀྱི་ད་མིང་ཚིག་དེ་ཉུང་ཉུང་རེད། དེ་འདྲ་སོང་ཙང་ཁ་ཤས་ཁ་ཤས་སྒྲ་རང་སོར་བཞག་པ་ཡིན་ན་འདྲ། ཡིན་ན་ཅིག་དེ་མིན་པ་ཡིན་ན་ཡང་དཔེ་དེ་ཐད་ཀར་ཐད་སྒྱུར་རང་ཅིག་བྱས་ན། ཅིག་གནས་སྐབས་གོ་མ་བདེ་བ་ཡིན་ན་རིམ་པས་རིམ་པས་གོ་མ་ཡིན་ན། ཅིག་སྐད་ཡིག་མང་པོ་ནང་དེ་འདྲ་ཐད་སྒྱུར་རང་ཅིག་ཡོད་པ་དེ་འདྲ་ཡང་མང་པོ་ཡོང་གི་འདུག་ཡིན་ན་ད་བོད་པའི་དཔེ་དེ་དོན་སྒྱུར་རང་བྱེད་དགོས་ཀྱི་འདུག་ཟེར་འདི་འདྲ་ཅིག་རྩ་འཛིན་ཤུགས་ཆེན་པོ་བྱེད་དུས། མང་པོ་ཅིག་བསྒྱུར་མ་ཐུབ་པའི་དཀའ་ངལ། བསྒྱུར་བ་ཡིན་ན་ཅིག་དོན་དག་ག་བ་ཡིན་ན་གོ་ཆོག་ཆོག་ཨ་ལས་འདི་ཟེར་གྱི་འདུག་བསམ་བསམ་དཔེ་དེ་ལམ་སང་དཔེ་དེ་སེམས་མ་ཅིག་ངེས་པ་དེ་སྟེར་མི་ཐུབ་མཁན་དེ་འདྲ་ཡོང་གི་འདུག་དེ་རིན་པོ་ཆེ་དགོངས་ཚུལ་ག་འདྲ་རེད་འདུག་ད་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད་མ་རེད། རྙོག་དྲ་ཚ་པོ་རེད་བསམ། ག་རེ་ཟེར་ན་དེ་མཐའ་གཅིག་ཏུ་དཔེ་དེ་སྒྲ་རང་སོར་བཞག་པའི་ཐད་སྒྱུར་དེ་ཡག་ག་རེད་བཤད་ཡ་དང་། དེ་དོན་སྒྱུར་བཞག་ན་ཡག་ག་རེད་ཟེར་བཤད་ཡ་དེ་ཁ་ཚོན་བཅད་བཤད་ཡ་དེ་ཏོག་ཙམ་ལྕགས་ཟིང་པོ་རེད་བསམ་གི། དེ་ཡིན་པ་ཡིན་ནའི་ང་རང་ཚོ་བོད་སྐད་ཡིག་དེ་དཔེ་མ་སྲིད་སྐད་ཡིག་ཕྱུག་པོ་ཞིག་དེ་འདྲ་ཡིན་དུས་ག་ནས་ཅིག་ཚིག་ཚུར་བསྒྲིགས་ནས་དོན་སྟོན་ཕྱོགས་སྐོར་ལ་ཡ་ དཔེ་མ་སྲིད་ཀྱི་གོ་བ་ཟབ་པོ་སྟེར་ཐུབ་མཁན་གྱི་སྐད་ཡིག་ཕྱུག་པོ་ཞིག་རེད་མ་གཏོགས་དཔེ་ང་ཚོའི་འོས་ཨ་ཆེ་འུ་ཐུག་ནས་མ་འདང་ནས་དཔེ་དེ་སྐད་ཡིག་གཞན་དག་ཐོག་ལེན་དགོས་ཀྱི་སྐད་ཡིག་དཔེ་ཐབས་སྐྱོ་པོ་དེ་འདྲ་ཞིག་རེད་བསམ་བསམ་ང་རྩ་བ་ཉིད་ནས་ངོས་འཛིན་མེད། དེ་འདྲ་ཡིན་དུས་གཙོ་ཆེ་ཤོས་དེ་དོན་སྒྱུར་རང་བྱེད་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ནའི་དེ་ཤ་བས་ད་དེང་རབས་ཀྱི་ཅིག་གི་དངོས་པོའི་ཡར་རྒྱས་ཟེར་ན་མི་འདུག་དེ་འདྲའི་གནས་སྟངས་མང་པོ་ཞིག་ཅིག་འགྲོ་དུས་ཁྲལ་ཕྲན་བུ་དེ་འདྲའི་མ་འདང་དེ་འདྲ་ཡོད་པ་ཡིན་ན་ད་དེ་གི་ཡང་ཅིག་རྩ་བའི་དོན་སྒྱུར་ལ་ཡ་རྒྱབ་ཏུ་མ་སོང་རྙེད་པ་གང་ཞིག་ལ་ཕྱི་རྒྱལ་སྐད་ཀྱི་གོ་བ་རོ་ག་དེ་བལྟས་པ་ཞིག་མ་གཏོགས་ཅིག་ད་ག་ཚོད་དཔེ་རུ་ཆ་ང་ཚོ་ཅིག་གློག་ཀླད་ཟེར་བ་ཞིག་ཡིན་པ་ཡིན་ན། ད་གློག་གློག་རེད། ཀླད་པ་ཀླད་པ་རེད། གློག་ཀླད་པ། ད་ང་ཚོ་བོད་ཅིག་བོད་རིག་པའི་ལྟ་སྟངས་ཐོག་ལ་བྱས་ན་གློག་ཀླད་པ་ཡོད་རེད་ཡོད་མ་རེད། གློག་ཀླད་པ་བཟོ་ཐུབ་རེད་ཐུབ་མ་རེད། དེ་འདྲ་བསམ་བློ་མང་པོ་བཏང་པ་ཡིན་ན་དེ་འཚམ་པོ་རེད་བསམ་བསམ་ངས་ཁྱོན་ནས་བསམ་བློ་འཁོར་གྱི་མེད། ད་ཁ་ཤས་ཀྱིས་ཀམ་པུ་ཊར་དེ་ལས་གློག་ཀླད་ཟེར་མ་བྲིས་པའི་རྩིས་འཁོར་ཟེར་ཞིག་འདུག་རྩིས་འཁོར་ཟེར་བྲིས་དེ་ག་ཟེར་ན་ཀམ་པུ་ཊར་དོན་དག་དེ་ག་ཟེར་ན། མང་པོ་ཞིག་ཨང་ཀི་གི་ཐོག་ནས་རྩིས་བརྒྱབ་བྱས། དེ་འཁོར་ལོ་མ་སོང་ན་ཅིག་གི་སྡེ་ཚན་རེ་མ་སོང་ན་རིམ་པ་དུ་མ་སོང་གཅིག་གི་ཐོག་ལ་བསྡུས་བྱས་རྩིས་འཁོར་དེ་འདྲའི་བཟོ་འདྲ་ཅིག་ཡང་ཅིག་གི་བོད་པའི་ཚིག་ཡིན་པ་ཁོ་ལ་གོ་རྒྱུ་ཡོད་པ་ཡང་དེ་བས་ཅིག་རྒྱབ་གཉེར་ས་མ་སོང་ན་དོན་དག་རུ་ཅིག་ཏོག་གོ་རྒྱུ་ཡོད་པ་ཕྲན་བུ་ཅིག་གི་ཆ་སྙོམས་པོ་རུ་ཅིག་དེ་འདྲ་ཅིག་རེད་ཟེར། དེ་འདྲའི་མ་འོངས་པ་ན་འདི་ཚོའི་སྐོར་དུ་ངེས་པར་ཅིག་དགོངས་པ་བཞེས་མ་བྱུང་བ་ཡིན་ན། ཕྱི་རྒྱལ་སྐད་ཡིག་གཅིག་པོར་བརྟེན་ཅིང་ཐད་སྒྱུར་བྱས་པ་དང་ཕྱི་རྒྱལ་སྐད་ཡིག་རང་གི་འགྲོ་སྟངས་དེ་ཕྱི་རྒྱལ་སྐད་ཡིག་གང་རུང་འགྲོ་སྟངས་གཞི་བཞག་ཐོག་བོད་ཡིག་བཅུག་པས་བོད་རང་གི་ཅིག་ཡི་གེ་འགྲོས་དེ་ལ་ཡང་གནོད་སྐྱོན་བྱུང་དགོས་པ་དེ་དེ་ཡང་ངེས་པར་ཟོན་བྱེད་དགོས་རེད་བསམ་གྱི་འདུག་ད་དེ་ལས་ངས་དཔེ་ར་མང་པོ་ཞུ་རྒྱུ་ཡོད་དེ་ཨ་ལས་ང་ཚོས་དེ་ལ་ཞུ་ཆོག་ལགས་སོ། ད་དེ་ནས་རིན་པོ་ཆེ་ད་བོད་ནང་ལོགས་ཡིན་ན་རེད། ཅིག་བོད་ཕྱི་ལོགས་ཡིན་ན་རེད། ཅིག་མི་རིགས་གཞན་པ་གི་བོད་དུ་ད་ཅིག་རྩོམ་རིག་གི་སྐོར་ཡིན་ན་རེད། ཅིག་ཚན་རིག་གི་སྐོར་ཡིན་ན་རེད། ཅིག་རྩིས་རིག་གི་སྐོར་ཡིན་ན་རེད། ཅིག་ནུབ་ཕྱོགས་པའི་རིག་གནས་འདྲ་མི་འདྲ་མང་པོ་ཅིག་བོད་ཡིག་ག་ཚུར་བསྒྱུར་རེ་ནས་བོད་དུ་རིག་གནས་དེ་བོད་སྐད་ཡིག་ནང་བོད་དུ་རིག་གནས་མང་པོ་ཅིག་ཕྱུག་རེ་བཏང་ཅིག་དེ་འདྲ་བོད་ཕྱི་ནང་གཉིས་ན་བོད་དུ་དར་དང་དར་བཞིན་པ་རེད། ད་འདི་ཚོ་ཅིག་རིན་པོ་ཆེ་ལོ་མང་པོ་ཅིག་ནུབ་ཕྱོགས་ནས་བཞུགས་ཏེ་ཉམས་མྱོང་དེའི་ཐོག་ནས་ཅིག་ལེགས་ཆ་ར་མ་སོང་ན་བོད་པ་ཚོ་ག་གཟབ་གཟབ་བྱས་ནས་ག་རེ་ག་རེ་ལེན་དགོས་རེད་བསམ་གྱི་འདུག་ཕྱི་རྒྱལ་སྐད་ཡིག་ཐོག་ནས་རེད་པ། ཚུར་ད་མི་རིགས་གཞན་པ་གི་རིག་གནས་དེ་ཚུར་བོད་ཡིག་ག་རྦད་དེ་ནང་འདྲེན་བྱེད་དུས། ཕལ་ཆེར་གཅིག་བྱས་ན་བརྗོད་བྱ་རྒྱབ་ཕྱོགས་དེ་ལ་ཡང་དགོངས་པ་བཞེས་རྒྱུ་མེད་འགྲོ་བསམ་གྱི་ཡོད། ང་རང་ཚོ་བོད་པའི་བརྗོད་བྱ་རྒྱབ་སྟངས་མ་ཡི་གེ་འབྲི་སྟངས་རུ་དེ་གཅིག་ལམ་རྒྱང་འགོ་བཙུགས་པ་ནས་དོན་དག་ཁ་ཐུག་མ་ཕྱིན་པ་ཞིག་ཅིག་གནམ་གྲུར་མ་སོང་བར་འདི་མགོ་རྒྱབ་འདི་མགོ་རྒྱབ་ཅིག་བྱས་བྱས་ཨ་ནི་མཐའ་མ་རུ་སར་བབས་ཡོད་ཆོག་ར། འོ་དེའི་བཟོ་འདྲ་ཅིག་རང་ད་དེ་ཤ་ཅིག་མི་ཚང་མའི་དུས་ཚོད་ཐོག་ལ་དཀའ་ལས་ཁག་པོ་ཡོད་ར། དེ་འདྲ་ཡིན་དུས་ཅིག་གིས་ངས་ད་དཔེ་ཅིག་ཞུས་པ་ཡིན་ན་ད་བར་ལམ་རང་ད་ང་མི་ཚེ་དོ་སྣང་ཆེ་ཟེར་མཁན་མ་རེད་དེ། དེ་ངས་ཟེར་བ་ཡིན་ན་ང་རང་ཚོ་གནས་སྟངས་ག་འདྲའི་ཐོག་བགྲོ་གླེང་བྱས་པ་ཡིན་ན་ཨ་ལས་59་དེ་སྐད་ཆ་དང་ཚིག་དང་པོ་དེ་བཞག་དེ་59་གོང་དེ་དེ་59་རེད་ང་ཚོ་ཅིག་བྱས་པ་རེད་ཟེར་ནས་མགོ་རུ་མ་སོང་དེ་བ་ཞིག་བཙུགས་ཡོང་དུས་དོན་དག་ལྟེ་བ་ད་ལྟ་ག་རེ་བཤད་འགྲོ་ཡོད་མེད་ཅིག་ཧ་གོ་ཡོད་མ་རེད་བ། དེ་ཡིན་དུས་ད་དཔེར་ན་ཅིག་དགོན་པ་རྒྱབ་པར་བྱེད་པ་ཡིན་ན་ད་59་གོང་ང་ཚོ་དཀའ་ལས་བྱུང་བ་དེ་ནས་ཅིག་བྱས་མ་ཞིག་བཀོད་བྱས་དེ་མ་མང་པོ་ཞིག་མཐའ་མ་ད་བོད་དེ་དགོན་པ་གསར་པ་བརྒྱབ་ཡིན་བརྗོད་བྱ་དེ་རེད་བ། འོ་དེ་ཡིན་ཁོ་དེ་འདྲས་མ་ཡིན་ཁོ་ཁ་ཐུག་ར་ག་རེ་བྲིས་དགོས་ཡོད་ན་བརྗོད་བྱ་དེ་རང་ལ་ཁ་ཐུག་སྟོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ཅིག་ང་ཚོའི་གསུང་བཤད་གནང་མཁན་སུ་ཡིན་པ་ཡིན་ན་མི་རྒན་པ་དེ་གསུང་བཤད་གནང་དང་གཞོན་པ་དེ་གསུང་བཤད་གནང་ཏོག་ཙམ་ལོགས་ཀ་ཡོད་རེད་བ། སྔན་མ་ཡིན་ན་ང་ཚོ་རྡ་རམ་ས་ལ་ལྟ་བ་ཅིག་ད་ལས་དོན་ཚོགས་འདུར་དེ་འདྲ་ལས་ང་ཚང་མང་པོ་བཅར་མྱོང་བ་རེད། ད་དེའི་སྐབས་དེ་ཅིག་བགྲོ་གླེང་བྱེད་པའི་ཁ་ཐུག་དྲི་བ་དྲིས་ལན་བྱེད་པའི་ཁ་ཐུག་ཏུ་སུ་གཅིག་གིས་དྲི་བ་བཀོད་ཡིན་ཡོད་མ་ལན་རྒྱག་མཁན་ཡོད་མ་རྦད་དེ་ཞེ་པོ་ཅིག་དེ་དགོང་དག་ས་རུབ་དགའ་རོགས་ཕྱི་པོ་ཆགས་གཞི་ནས་རྦད་དེ་དྲི་བ་རེ་མང་རུ་ཕངས་ཚེ་ཚོགས་འདུ་གྲོལ་དགོས་པའི་དུས་དུ་གྲོལ་མ་ཐུབ་ཚེ་སྔན་མ་དེ་འདྲ་ཡོང་གི། ད་དེ་ཤ་ལ་དེ་འདྲ་མི་འདུག་དེ་ཡིན་ནའི་ཅིག་སྐད་ཆ་ཁ་ཐུག་རང་མ་ཕྱིན་པ་ཅིག་ཅིག་གི་སྐད་ཆ་འདི་མགོ་ཅིག་འདི་མགོ་ཅིག་སྐད་ཆ་ལྐོག་ནས་བཤད་བསྡད་ཤོར་བ་འོ་དེ་འདྲའི་བཟོ་ཡིག་ཐོག་ལ་ཡིན་པ་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་ཅིག་གསལ་པོ་ཅིག་བྲིས་ཐུབ་ཡ་དེ་ཕྱི་རྒྱལ་ཚོས་ལེགས་ཆ་ལེན་ཏན་ཏན་ཡོད་བསམ་གྱི་འདུག་ད་དེ་ནས་སྔན་མ་ང་རྡ་རམ་ས་ལ་ཡོད་པའི་སྐབས་དེ་མཚན་ཉིད་རྒན་དམ་པ་དེ་གིས་ང་ཚོ་སློབ་ཁྲིད་བྱེད་པའི་སྐབས་དེ་གྲྭ་རིན་པོ་ཆེ་གི་ཚིག་མཛོད་ཟེར་རིན་པོ་ཆེ་གི་རྒན་ལགས་ཅིག་ཡོད་རེད། ཁྱེད་རང་གིས་ད་བོད་ཡིག་གི་ཚིག་མཛོད་ཅིག་ ཚང་མ་ལ་ཚིག་མཛོད་དེ་ཡག་པོ་ཞེ་པོ་ཅིག་ཡོད་ཟེར་རྒན་ལགས་རྟག་པར་དེ་གསུངས་མྱོང་། ཡིན་ན་ང་ཚིག་མཛོད་དེ་ང་མཇལ་མ་མྱོང་། ཚིག་མཛོད་དེ་ད་པར་སྐྲུན་འདྲ་དེ་འདྲ་བྱས་ཡོད་མེད། ཚིག་མཛོད་དེ་ད་ག་རེ་བྱས་རེད་རིན་པོ་ཆེ། ད་དེ་ཚིག་མཛོད་དེ་ཨ་ཆེ་འུ་ཐུག་པའི་ལས་ཀ་རེད། སྔན་མ་ང་ཚོས་ད་60་རེ་གྲངས་ནང་60འི་ལོ་འགོ་དུ་བ་རེད། ག་ཡིན་ནས་ཅིག་སློབ་སྦྱོང་བྱེད་ཡ་དང་དེ་འདྲའི་ཐོག་ལ་ཅིག་ཚིག་མཛོད་ཆ་རྐྱེན་དཀོན་པོ་ཞེ་པོ་ཅིག་དཀའ་ངལ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཅིག་ང་རང་ཡང་སྔན་མ་གཅིག་ནས་ཆུང་ཆུང་སྒང་ལ་གཙོ་ཆེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་བཀའ་དྲིན་ལ་བརྟེན་ནས་དཔེ་ཅིག་སྐད་ཡིག་ཐོག་ལ་དོ་སྣང་རབ་ཅིག་ཡོད་ལ། ཨ་ནི་ལྷག་པར་དུ་རྡ་རམ་ས་ལ་ལྟ་བུ་ཞབས་ཕྱིར་གཙོ་ཞིག་དེ་དུས་སྒང་ལ་ཡང་ཅིག་ང་ཚོས་ཕྱག་རོགས་གནང་ཕྱག་ལས་ཞབས་ཞུ་དེ་ལས་སྐུ་ངོ་ཀུན་བཟང་རྩེ་མཛའ་ས་དམ་པ་དེས་གཙོས་པའི་གཞོན་གཞོན་བགྲེས་པ་དཔེ་དེ་བོད་སྐད་ཡིག་ཐོག་ལ་ཡང་མཁྱེན་རྒྱ་རབ་ཆེན་པོ་ཡོད་འདུག་དེ་འདྲའི་དགའ་རོགས་ཡོད་རེད། དེ་ཡིན་དུས་ཁོ་རང་ཚོས་ཅིག་བཀའ་མོལ་གནང་སྟངས་དང་ཡོད་བརྗོད་བྱ་སྐྱེལ་སྟངས་དེ་དག་ང་ཞེ་དྲག་དོ་སྣང་ཞུ་གི་ཡོད། དེ་འདྲའི་རྐྱེན་གྱིས་ད་ཚིག་མཛོད་ཅིག་ཕྱོགས་སྒྲིག་བྱས་གལ་ཆེན་པོ་འདུག་བསམ་བྱས་ཕར་ཚུར་ཐབས་ཤེས་བྱས་ནས་དགེ་བཤེས་ཆོས་གྲགས་བརྩམས་པའི་ཚིག་མཛོད་ཏག་ཏག་མིང་ཚིག་ཟེར་བ་ཟེར་ཅིག་སྔན་མ་ང་བོད་ལ་ཡོད་བེད་སྤྱོད་ཞེ་དྲག་བཏང་གི་ཡོད། འོ་དེ་འདྲ་ཞིག་རག་སོང་། ད་དེའི་ཐོག་ལ་དེ་ན་མེད་པའི་ཚིག་ཐོས་པ་རུ་གསར་པ་དགའ་རོགས་བཅུག་ཅིག་འགྲེལ་བཤད་རུ་བི་སི་བི་བརྒྱབ་ཅིག་འོ་ད་དེ་ཅིག་གི་ནས་སྐད་ཐོག་ཁ་ཚ་བོ་ཁ་ཚ་དགོས་གཏུགས་ཀྱི་ཐོག་ལ་འདུག་སེ་བེད་སྤྱོད་བྱས་པ་དེ་དུས་ངས་པར་བརྒྱབ་ཅིག་པར་འགྲེམས་ཅིག་བྱས་པ་དེ་ཞུ་དེ་རྡ་རམ་ས་ལ་དཔེ་མཛོད་ཁང་ནས་ཕལ་ཆེར་པར་ཐེངས་གཉིས་པ་དེ་ཡིན་ན་ག་ཚོད་ཅིག་བསྐྱོན་པ་ཡོད། དེ་ནས་གཞན་དག་ག་པར་ཅིག་ནས་པར་རྒྱག་གི་ཡིན་ང་ཚོས་གསུང་སྙན་བྱུང་ཕལ་ཆེར་བརྒྱབ་པ་འདྲ། དེ་ནས་ད་སྔ་ཕྱི་ཙམ་ཕལ་ཆེར་པར་ཐེངས་རུ་གསུམ་བཞི་རུ་བྱུང་མེད་འགྲོ་བསམ་གི། ཡིན་ནའང་ཆ་ཚང་ཞུ་ས་དེ་ཚོ་ཅིག་གོ་བདེ་བ་མ་གཏོགས་མི་སེམས་མ་བྱུང་ན། ད་ཕྱིས་སུ་ནི་ཅིག་གི་བོད་རྒྱ་ཚིག་མཛོད་ཆེན་མོ་གཙོ་བོར་གྱུར་པའི་དུང་དཀར་ཚིག་མཛོད་ཆེན་མོ་ལ་སོགས་པའི་དུང་དཀར་རིན་པོ་ཆེ་ཚིག་མཛོད་དཔེ་མ་སྲིད་ཡག་པོ་ཡིན་ནའི་ཁོ་ཁ་ཕྱོགས་མ་སོང་འགྲོ་སྟངས་ཏོག་ཙམ་ཅིག་གཏིང་ཟབ་པའི་ཕྱོགས་ལ་འགྲོ་དགོས་མ་གཏོགས་དེང་དུས་ཀྱི་དགོས་མཁོ་ཆ་ཚང་ད་ཚིག་དེ་རྙེད་ཀྱི་མ་རེད་བ། འོ་ད་ལ་དེ་བཞིན་ལ་སོགས་ད་དེ་ཤ་ལ་ཚིག་མཛོད་མང་པོ་ཐོན་བྱས་དེ་འདྲ་ཞིག་འདུག་བ། དཔེ་ཡག་པོ་འདུག་བ། ད་ག་མ། དེ་ད་ད་ལྟ་ཚིག་མཛོད་ཀྱི་སྐོར་དེ་རིན་པོ་ཆེ། ད་བོད་ཡིག་གི་ཚིག་མཛོད་ཅིག་བརྩམས་ཚར་བའི་རྗེས་ལ་དེ་དཔེ་དེ་ད་ཨིན་ཇི་སྐད་ཡིན་ན་ཨབ་ཌེ་ཊི་ཟེར་ཅིག་ཡོད་དེ་ཁ་གསབ་བྱས་ནས་དེ་ནོར་བསྡད་ཡོད་དེ་ཞུ་དག་བཏང་ཡ། དེ་ནས་ཡང་ཅིག་ན་སྔོན་ཆད་མེད་པ་དེ་ཚོ་ཁ་གསབ་བྱས་དེ་ལུགས་སྲོལ་དེ་རྩ་ནས་མི་འདུག་ད་དེ་ལ་བོད་པ་ཚོ་ཅིག་ད་སྒེར་སོ་སོ་གི་ཡིན་ན་བྱེད་ཀྱི་མི་འདུག་གཞུང་གི་ཡིན་ན་དེ་ད་བྱེད་ཉེས་སྐད་མི་འདུག་ཚིག་མཛོད་ཅིག་བརྩམས་ཚར་བའི་རྗེས་ལ་དེ་ད་ག་རེད་མ་གཏོགས་ཡོང་གི་མི་འདུག་ཚིག་མཛོད་འདི་དཔེ་དེ་ད་ཁ་གསབ་བྱེད་ཡ་ར་དཔེ་དེ་དུས་དང་མཐུན་པའི་ཁ་གསབ་བྱེད་ཡ་འདི་གནད་འགག་ཆེན་པོ་ཅིག་མ་རེད། ཁ་གསབ་བྱེད་གནད་འགག་ཆེན་པོ་ཡིན་དེ་ཡིན། ད་ཡིན་ན་ཡང་ང་རང་འདུག་ལྟ་སྟངས་བྱེད་དུས་གང་ད་ངས་དེ་ཤ་ཚིག་མཛོད་དེ་མང་ཐག་ཆོད་ཙང་མིང་དེ་ངས་གཅིག་དང་གཉིས་དྲན་མ་སོང་སྟེ་དེ་ཤ་དཔེ། ད་ཉེ་བའི་ཆར་པར་ཐོན་པའི་དེ་འདྲའི་ཚིག་མཛོད་གང་ལ་གང་འཚམ་དེ་མཐོང་ཡ་འདུག་ཨང་། དེ་ཚོ་ནང་ཏན་ཏན་ཁ་གསབ་ཡོད་རེད་བསམ་དྲན་གྱི་འདུག་ལྷག་པར་དུ་སྨོན་ལམ་ཚིག་མཛོད་ཆེན་མོ་དེ་ད་ཉེ་བའི་ཆར་མར་ཐོན་པ་དེ་དེ་བས་ལོ་མང་པོ་དཀའ་ལས་བརྒྱབ་པ་དང་ཚིག་གཙོ་བོ་རང་ད་བས་ཅིག་ཆོས་ལུགས་ཀྱི་ཚིག་ད་ག་ཚོད་ནང་པའི་མཚན་ཉིད་རིག་པ་དང་དེ་ནི་ལྟ་གྲུབ་རིག་པ་དང་དེ་འདྲའི་ཐོག་ལ་རྩལ་འདོན་གནང་གི་ཡོད་ས་རེད་དེ། དེ་དང་ཆབས་ཅིག་གཞན་དག་གི་ཚིག་གསར་པ། སྔ་མའི་ཚིག་མཛོད་ནི་མེད་བསྡད་པ་དེ་འདྲ་ཡོད་པ་དེ་ང་རའི་དོ་སྣང་བྱུང་། དེ་ཡིན་དུས་ཁོ་ཚོའི་ཐོག་ནས་ག་བྱས་ནས་ཅིག་དངོས་སུ་དེ་ད་ཁ་གསབ་ཐོག་ཅིག་བྱེད་ཀྱི་ཡོད་མིང་ར་མ་སུ་བཏགས་ཀྱི་ཡོད་འདྲ་དང་མེད་ན་རྩ་བའི་དོན་དམ་ལ་དེ་ཁ་གསབ་རུ་ཏོག་ཙམ་དེ་ཡོད་རེད་བསམ་དྲན་གྱི་འདུག་ད་རིན་པོ་ཆེ་གི་ཚིག་མཛོད་དེ་ཅིག་མ་འོངས་པ་ལ་ཅིག་དེབ་དཔར་བ་ཙམ་མ་ཡིན་པའི་ཅིག་དྲ་ལམ་ནས་རྦད་དེ་ཅིག་ཡོངས་གྲགས་ཀྱི་ཅིག་བཀྲམ་ཐུབ་ཡ་དེ་དྲ་ལམ་ནས་འཚོལ་ཡ་ཡོད་པ་དེ་འདྲའི་མཐུན་རྐྱེན་ཅིག་ད་ལྟ་ཡོད་རེད་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་མ་འོངས་པ་དེ་འདྲ་ཅིག་གནང་ཡ་གི་དགོངས་གཞི་ཡོད་ནི་རེད། ཨོ། དྲ་ལམ་དེ་འདྲ་ཡོད་པ་བེད་སྤྱོད་བྱས་ད་ལྟ་དམིགས་བསལ་དེ་འདྲ་བྱེད་མཁན་དོ་སྣང་བྱེད་མཁན་ངས་ཀྱི་གོ་མ་བྱུང་། ང་རའི་ངོས་ནས་དམིགས་བསལ་དེ་སྐོར་ལ་ག་གེ་བསམ་ཚུལ་རེ་གང་མེད་ལ་ངས་དེ་དགོས་མཁོ་ཡོད་པ་ཞིག་ཁྱོན་ནས་ངོས་འཛིན་ཞུ་གི་མེད། ག་རེ་ཟེར་ན་དེ་ལས་ལྷག་གི་ད་གིན་ཞུས་ཞུས་བོད་རྒྱ་ཚིག་མཛོད་ཆེན་མོ་གཙོ་བོར་གྱུར་པའི་ཚིག་མཛོད་ཆེན་མོ་མང་པོ་ཞེ་དྲག་ཡོད་པ་དེ་གས་དེ་མ་ཐུབ་པ་ངས་ཚིག་མཛོད་དེ་གས་ད་ཅིག་དམིགས་བསལ་ཞབས་འདེགས་འགྲོ་རྒྱ་ཆེན་པོ་འགྲོ་ཐུབ་ཡ་གི་དེ་རུ་འབྱོར་བསམ་དྲན་མི་འདུག་ད་དེའི་ཚེ་དེའི་དུས་ཅིག་ཕན་ཐོགས་བྱུང་བ་རེད་བ། ད་ལྟ་སྐབས་སུ་བབ་པ་ང་རང་ཚོ་སྐད་ཡིག་ཐོག་ལ་ད་གིན་ཞུས་ཞུས་གཅིག་ནི་ཚིག་མ་འདང་བ་དེ་ཡིན། སྐྱོན་ཆ་ཆེན་པོ་ཡོད་པ་ཡིན་ཙང་ཅིག་ཚིག་མང་པོ་ཤེས་ཡ་དེ་ལ་ང་རང་ཚོ་གཞོན་སྐྱེས་ཚོས་ འབད་བརྩོན་བྱེད་གཅིག་དང་ལྷག་པར་དུ་ཅིག་ཐ་སྙད་བེད་སྤྱོད་བྱེད་ཕྱོགས་བྱ་བྱེད་ལས་གསུམ་བདག་གཞན་དུས་གསུམ་བེད་སྤྱོད་བྱེད་ཕྱོགས་འདི་ཚོ་སྐོར་དེ་དམིགས་བསལ་དོ་སྣང་བྱ་བ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་དྲན་གྱི་འདུག་ངས་དེ་དཔེ་མཚོན་རུ་གཅིག་གཉིས་ཞུས་ན་འགྲིག་པ་ཡིན་ན་ངས་དེ་ཞུ་ཆོག་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ཅིག་དཔེ་རྡ་རམ་ས་ལ་རླུང་འཕྲིན་ད་བརྙན་འཕྲིན་ཐོག་ནས་གསར་འགྱུར་དེ་ང་རྟག་པར་ཉན་གྱི་ཡོད། དེ་དང་དེ་མིན་གྱི་བྱིས་པ་ཁག་གཞན་དག་ཅིག་ཡོད་པ་ཡིན་པ་རེད་འདུག་ཟེར། ཚིག་ཞུ་ས་དེ་འདྲ་སྐྱེ་གི་འདུག་ཡོད་པ་ཡིན་པ་རེད་འདུག་ཟེར་ན། བརྗོད་བྱ་གཅིག་ལ་ཡང་ཚིག་ཞུ་ས་གི་འཇུག་བྱེད་ཚིག་བཞི་འདུག་དེ་ཚང་མ་འདོན་རྐྱང་རེད་བ། ཡང་མིན་ན་དེ་འདྲ་འདུག་ཡང་མིན་ན་རེད། ཡང་མིན་ན་ཡིན་ཁོ་དེ་མ་ཡོད་པ་ཡིན་པ་རེད་འདུག་ཟེར། དེ་དངོས་སུ་བོད་སྐད་ཀྱི་འགྲོ་སྟངས་མ་རེད་བ། འོ་དེ་འདྲའི་བཟོ་ཅིག་རྒྱ་ཆེན་པོ་ཞིག་རེད་ལ། ངས་འདི་མང་པོ་གི་ཞུ་བ་འདི་གཅིག་གཉིས་རེ་ད་ཞུས་ཡོད་ན་འདི་གཏམ་བཤད་ནང་ཡོད་འདུག་ཟེར། གཏམ་བཤད་ནང་ཡང་མིན་ན་སོ་སོས་མཐོང་བ་ཡིན་པ་ན་གཏམ་བཤད་གནང་སོང་ཟེར། འོ་དེ་མ་སོ་སོས་མ་མཐོང་བ་གོ་བ་ཡིན་ན་གཏམ་བཤད་གནང་འདུག་ཟེར། འོ་དེ་འདྲའི་གི་བརྗོད་བྱ་དང་གཅིག་དང་། ད་ག་ནང་བཞིན་མཁས་དབང་ཟེར་ཚིག་བེད་སྤྱོད་དེ་ངས་ད་འདི་ནང་ཡོད་ཡོད་ལ། དེ་མཁས་དབང་དེ་ག་རེ་ཐོག་ལ་ཚིག་དེ་ག་རེ་བེད་སྤྱོད་གཏོང་གི་ངས་ཁྱོན་ནས་ཡག་པོ་ཞིག་ཧ་གོ་མ་སོང་། དེ་ཌོག་ཊར་ཕྱི་རྒྱལ་མི་ཌོག་ཊར་ཟེར་བེད་སྤྱོད་བཏང་པ་ཡིན་ན་ཧ་ཅང་ཐལ་ཆེ་མི་ནོར་འཁྲུལ་རེད་བ། དཔེར་ན་ང་རང་ཌོག་ཊར་ཡིན་པ་བྱས། ང་ཡང་ཚིག་དེ་མཁས་དབང་བེད་སྤྱོད་བཏང་པ་ཡིན་ན་མི་ངོ་རེ་ཚོ་ང་ཌོག་ཊར་ཅིག་ཅིག་ང་ཌོག་ཊར་བཀྲ་ཤིས་དང་ང་ཌོག་ཊར་ཕུན་ཚོགས་ཡིན་ལབ་པ་ནི་ག་གེ་དོ་སྣང་ཡོད་མ་དོ་སྣང་བྱེད་དགོས་དང་དེར་འཚེར་སྣང་དང་ཅིག་འཇིགས་སྣང་བྱེད་དགོས་ཡོད་མ། ང་མཁས་དབང་ཟེར་ཌོག་ཊར་མཁས་དབང་གྱུར་པའི་ང་མཁས་དབང་ཡོན་ཏན་ཡིན་དང་ང་ཕུན་ཚོགས་ཡིན་དང་ཟེར་མི་གིས་ཧ་ཧ་ཟེར་ལ་འདི་གད་མོ་ཤོར་གི་རེད། སོ་སོ་ཡིན་ནའི་དཔེ་ཏོག་ཙམ་གདོང་དམར་པོ་བསྡད་དགོས་ཆགས་རེད་མ་གཏོགས་ང་མཁས་དབང་ཡིན་ཟེར་ག་འདྲ་ཞིག་ངོས་ལེན་བྱེད་ཐུབ་རེད། འོ་དེ་འདྲ་ཡིན་དུས་མཁས་དབང་ཟེར་གི་ཅིག་གི་ཌོག་ཊར་བེད་སྤྱོད་བཏང་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་རེད་བ། དེ་བོད་སྐད་ཚང་རེད། ཨ་ནི་ཅིག་ངས་ད་ལྟ་གཅིག་པུ་དུ་བྲིས་པ་ནང་བཞིན་ཞེ་ས་ཡོད་པ་དང་མེད་པ་དང་དེ་ཡིན་དུས་དཔེ་རུ་ཆ་བཞག་འདི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟེར་དུས་ཁོ་ཞེ་ས་རེད་བ། ཉི་ཧོང་ལ་ཕྱོགས་བསྐྱོད་ཀྱིས་བསྐྱོད་ཟེར་ཞེ་ས་མ་རེད་བ། ཨ་ནི་འོ་དེ་འདྲའི་བཟོ་ཅིག་སྤྲད་བཞག་པ་ཅིག་འདི་གཤམ་བགྲོ་གླེང་གནང་གི་ཡོད་པ་རེད་འདུག་ཡང་མིན་ན་བགྲོ་གླེང་གནང་འདུག་བགྲོ་གླེང་གནང་ཡོད། འོ་ག་འདྲ་ཟེར་ཁོ་ཅིག་འགྲོ་བ་རེད་མ་གཏོགས་དེ་རྙོག་དྲ་ཚ་པོ་ཞིག་རེད། ཨ་ནི་ཕན་ཐོགས་ག་འདྲ་ཞིག་ཐབས་ཤེས་འདི་གི་སྟེང་ཕན་ཐོགས་ག་འདྲ་ཞིག་འབྱུང་གི་ཡོད་དམ། བྱུང་ཟེར་འདས་ཚིག་རེད་བ། དེ་འབྱུང་གི་ཡོད་དམ་ཟེར་དེ་དངོས་ཡག་པོ་ཞིག་བྲིས་འོང་གི་ཨ་ན་རོ་འོང་གི་ཡོད་དམ། ཡང་མིན་ན་འབྱུང་ཟེར་གྱི་བྲིས་འོང་བ་ཞིག་འབྱུང་གི་ཡོད་དམ་ཟེར། འོ་དེ་འདྲ་དེ་འདྲ་ཞིག་ཡོད་རེད་བ། ཨ་ནི་དེ་ནི་མ་ཞིག་འདི་སྐུ་སྐྱེ་མ་གཅིག་གིས་གསུང་བཤད་གནང་པ་ལྟར་མ་བཤད་ཡོད། དེ་ནི་གཤམ་དེ་ནི་འགོ་ཚུགས་ཡང་མོས། དགེ་རྒན་ཚང་མས་སློབ་ཕྲུག་ཅིག་བྱེད་མ་སོང་། མོས་ཟེར་དུས་ཞེ་ས་ཁྱེར་མེད་པ་དེ་ཧ་ལམ་མ་སོང་མཛུབ་བཙུགས་སོ་མོས་ཅིག་བཤད་པ་རེད། དེ་གིན་འགོ་དེར་ཁོ་རང་མཁས་དབང་ཡིན་པ་དང་ཅིག་འོ་རེད་དེ་བསྟན་འཛིན་ཀུན་གསལ་ལགས་རེད། ཨ་ནི་འདུག་སེ་ཅིག་གསུངས་པ་རེད་ཟེར་དུས་ཞུ་ཡང་མོས་ཞེ་ས་མེད་པ་རེད་བ། ཨ་ནི་དེ་ནི་མ་ཟེར་དུས་སྐབས་ནས་ཡང་དྲི་བ་གཞན་དག་ཐོག་ལ་ཅེས་བརྗོད་བྱུང་། བརྗོད་བྱུང་ཟེར་དུས་སྐབས་ང་གཉིས་ལ་འདུག་ཐུག་ནས་ཁོ་རང་ང་ལ་གསུངས་བྱུང་། ཁོ་རང་ང་ལ་ལབ་བྱུང་། དེ་རེད་མ་གཏོགས་དེ་ཁོ་རང་གཅིག་པོ་འདུག་ཁ་ཐུག་ཁ་ཐུག་འབྲེལ་བ་སྟོན་དགོས་རེད་བ། ད་དེ་མ་ཡིན་པ་ཇི་ལྟར་མང་ཚོགས་སུ་གསུངས་པ་བརྗོད་བྱུང་ཟེར་ལབ་གསུང་ཡང་མ་བརྗོད་སོང་། ཡང་མིན་ན་གསུངས་སོང་། འོ་འདི་འདྲ་དེ་འདྲ་ཚོར་ད། ཨ་ནི་སྐུ་གྲོངས། ཅིག་གཤེགས་པ་དང་དེ་ཤ་སྐུ་གྲོངས་ཟེར་སོ། སྐུ་གྲོངས་ཟེར་དེ་དེ་ག་འདྲ་ཡིན་ན་དེ་ཅིག་དང་པོ་ཉན་དུས་ནས་ང་དེ་གོ་བདེ་པོ་ཅིག་རྩ་བ་ཉིད་མ་བྱུང་། ཨ་འདི་འདྲ་འདི་འདྲ་སོགས་ཅིག་གང་ཅི་ཅིག་གི་ཅིག་ཅིག་རེད་བསམ་ཡོད། དེ་པའི་ཚིག་མ་ཚང་རོགས་དེ་འདྲ་དང་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་བཀའ་སློབ་ལམ་སྟོན་ཅི་བྱེད་མ་བྱེད། ཡང་རྩ་བ་གཤམ་དུ་བ་ཅིག་ལ་བཤད་པ་རེད། འོ་དེ་འདྲ་དེ་འདྲ་སོགས་གང་ཅི་སྤེལ་ཏེ་ཨ་ནི་སློབ་གྲྭའི་སློབ་མ། སློབ་མ་ཟེར་ཚིག་དེ་དེ་ལས་ང་པའི་ལྟ་ཚུལ་རེ་མ་སོང་ན་ཅིག་གི་སྐྱེན་པོ་རུ་བྱོས། སློབ་མ་ཟེར་བླ་མ་དང་སློབ་མ། དགེ་རྒན་དང་དགེ་ཕྲུག་ཟེར་བོད་པའི་ཚིག་གི་འགྲོ་སྟངས་དེ་ག་ཡིན་ནས་ཁ་ཐུག་རུ་མ་སོང་ཅིག་ཏུ་བྱ་ཞོར། དེ་གང་ཡང་ཆོས་དང་འབྲེལ་བ་ཡོད་པའི་སྐད་ཆ་ཡོད་རེད་མ་གཏོགས་སློབ་གྲྭའི་ནང་གི་དེ་འདྲའི་སློབ་མ་ཟེར་ལབ་ཐུབ་མ་རེད། ང་ཚོ་ཚིག་སློབ་ཕྲུག་ཟེར་ཡོད་རེད་བ། དེ་དང་དེ་བཞིན་རྒན་ལགས་ཟེར་ཚིག་བེད་སྤྱོད་བཏང་ཞིག་འདུག་རྒན་ལགས་ཟེར་ཚིག་བེད་སྤྱོད་བཏང་ཚིག་བེད་སྤྱོད་བཏང་ས་ཡང་མིན་ན་གྲྭ་པ་རྒན་པ་དང་ཡང་མིན་ན་སོ་སོའི་གི་ཁྱིམ་པ་ཕོ་མོ་ཡིན་པ་ཡིན་ན་སོ་སོའི་དགེ་རྒན་ཡིན་པ་ཅིག་ལ་མཇལ་དུས་གང་རྒན་ལགས་ཟེར་ལབ་ཡིན་ན་ཁོ་རྒྱུ་མཚན་ཤོར་བ། ད་དེ་མ་ཡིན་པ་ཞིག་མི་སུ་ཐུག་པའི་དེ་ལས་རྒན་ལགས་ཟེར་ཏེ། ཚིག་དེ་བོད་པའི་ཚིག་བེད་སྤྱོད་བྱེད་སྟངས་ཅིག་རྩ་བ་ཉིད་ནས་མ་རེད་ལ། དེ་རྒན་ལགས་ཟེར་དུས་གང་ཡང་སོ་སོ་དེ་དགེ་ཕྲུག་ཡིན་པ་ཅིག་གོ་དགོས་པ་རེད། དེ་གཉིས་བར་དུ་དེ་འདྲ་དགེ་རྒན་དང་དགེ་ཕྲུག་འབྲེལ་བ་ཡོད་མ་རེད། འདི་འདྲ་འདི་འདྲ་བཟོ་རེད། ང་ཚོའི་བོད་སྐད་གཉིས་ཐོག་ལ་ཡང་ཅིག་ད་གསལ་ལེར་མ་སོང་ཅིག་ཆགས་འགྲོ་འདུག་བསམ།